འོ་ལགས་སོ། ད་དེ་རིང་ངས་ཁ་སང་དེ་ནས་མར་གུང་ཐང་བསྟན་འཛིན་ནོར་བུ་ལགས་ཀྱིས་བརྩམས་པའི་གཙང་ལ་སྟོད་བྱང་ང་བྲང་གི་རིག་གནས་ལོ་རྒྱུས་ཟེར་གྱི་ནང་ནས། ད་ས་ཁོངས་དེ་དང་མིང་གི་ཐོགས་ཚུལ་དེ་དེ་ཆ་ཚང་ཚར་ཚར་བ་བྱས། ང་བྲང་ཁྱོན་ཡོངས་ཀྱི་ས་ཆ་དེ་རེད་པ། ད་དེའི་ནང་ནས་ང་ཚོ་ད་ཆོས་ལུགས་དར་རྒྱས་ཟེར་དེ་རེད། ཆོས་ལུགས་ཀྱི་འཕེལ་རིམ་ག་རེ་ག་རེ་བྱུང་ཡོད་མེད། འོ་ད་དེའི་ནང་ལོགས་ལ་ད་ལྟ་ང་ཚོ་ང་བྲང་ཁུལ་ལ་ཆོས་ལུགས་ག་འདྲ་ག་འདྲ་དར་ཡོད་མེད་དེ་ཁ་སང་རོབ་ཙམ་ཆགས་ཚར་སོང་ང་། འོ་ད་དེའི་ནང་ལོགས་ནས་དང་པོ་དེ་ང་ཚོ་བོད་ད་སིལ་བུ་ཟེར་ན་འདྲ། བོད་སིལ་བུ་རང་རེད། བོད་གདོད་མ་ནས་ཆགས་པའི་སྐབས་དེ་ལ་ཡ་ད་ག་ཟེར་དགོས་རེད་པས། དེ་ཟེར་དགོས་རེད་པ། དང་པོ་གདོད་མའི་ཆོས་ལུགས་ག་འདྲ་ག་འདྲ་ཡིན་མིན། ཨ་ནི་བར་དུ་ག་རེ་ག་རེ་འཕེལ་རིམ་བྱུང་ཡོད་པ། འོ་ད་དེ་འདྲའི་གི་སྒོ་ནས་འདུག་བྱས་རྗེས་བྱུང་བའི་གནས་སྟངས་ཅིག་རེད། ད་དེའི་ནང་ནས་ཨ་ནི་བོན་གྱི་འདུ་གནས་37་ཟེར་ཞིག་འདུག་པ། ད་བོན་གྱི་འདུ་གནས་ཟེར་དུས་མཉམ་པོ་འདུ་ས་གི་གནས་ཟེར་གྱི་འདུག་པ། ད་ག་ནང་བཞིན་འོ་ད་སྒྲུབ་སྡེ་ཟེར་གྱི་ཡོད་ས་རེད། སྔགས་ཀྱི་སྒྲུབ་སྡེ་དེ་འདྲ་37་འོ་འདུག་སེ་ཡོད་བསྡད་པ་གཅིག་བྱས། ད་དེ་གི་ཡོད་པའི་ནང་ནས་བོད་ཁྱོན་ཡོངས་ཀྱི་དེ་ཡིན་ས་རེད། གཡས་རུ་བོན་གྱི་འདུ་གནས་བྱས་བྱས་བརྒྱད་འདུག་པ། ཁ་སང་འོ་དེ་ནང་ལ་བརྒྱད་ཡོད་རེད་ཟེར་གྱི་ཡོད་རེད། ད་གཡས་རུ་ཟེར་དུས་ང་ཚོ་དེ་རེད། བཙན་པོའི་དུས་སྐབས་ཀྱི་ང་བྲང་གི་མིང་དེ་རེད་པ། གཡས་རུ་བྱང་གཡས་ཟེར་རེད། གཅིག་བྱས། ཨ་ནི་དེའི་ནང་ནས་ཡང་གཙང་གི་ནང་ལོགས་ནས་རུ་ལག་བྱས་བྱས་གཙང་གི་ཁྱབ་ཁོངས་ནང་ལོགས་ལ་གཉིས་དེ་གཡས་རུ་དང་རུ་ལག་གཉིས་བྱས། དེ་ནས་རུ་ལག་བོན་གྱི་འདུ་གནས་དགུ་ཟེར་བྱས་འདུག་ད་དེའི་ནང་ནས་མང་མཁར་ཟེར་བྱས་བྱས་འོ་དེ་རེད། ད་ད་ལྟ་གཡས་རུ་བོན་གྱི་འདུ་གནས་བརྒྱད་ཀྱི་ནང་ལོགས་ནས་ག་རེ་ཟེར་དགོས་རེད། གཅིག་དེ་མོན་གཅིག་འདུག་པ། ད་ག་ཡིན་སྐབས་དེ་དུས་ཀྱི་མར་རྟ་ནག་དང་དེ་དང་འབྲེལ་ཏེ་ཡོད་ས་རེད། ད་མདོག་གཞུང་དང་ཟངས་ཟངས། འོ་ད་དེ་འདྲ་ཟངས་ཟངས་ལྷ་བྲག་ཟེར་ཚོ་སྔོན་མ་བོན་གྱི་འདུ་གནས་བྱས་བྱས་རྗེས་ལ་གུ་རུ་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ཨ་ནི་འདུག་བྱས་བྱས་ག་རེ་ཆགས་པ་རེད་ཟེར་དུས་ནང་པ་ཆགས་པ། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱས། ད་ག་ནང་བཞིན་ད་ང་ཚོ་གི་ཅིག་གནས་རི་ཟེར་ག་འདྲ་དེ་འདྲས་ཀྱི་རིགས་དེ་ཡང་ན་བྱང་རྟ་མགོ་ཟེར་ཡས་འདྲ་བོ། རི་བོ་བཀྲ་བཟང་ཟེར། ལྷ་བྲག་དཀར་པོ་ཟེར་ཡས་འདྲ་བོ། གངས་ཕུ་ལེ་ཟེར་འདྲ་བོ། ད་དེ་ཚོའི་གྲས་གཉིས་ཀ་ལ་འདི་ཚོ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བོན་དང་ནང་པ་གཉིས་ཀ་གི་ག་རེ་ཟེར་དགོས་རེད། བསྟན་པ་དང་འབྲེལ་བ་ཡོད་པ་ཟེར་ནའང་འདྲ། དེ་འདྲས་ཀྱི་གཏམ་རྒྱུད་ཞིག་ཡོད་རེད་བྱས་བྱས་གཉིས་ཀ་ཡོད་བསྡད་པའི་གནས་སྟངས་དེ་འདྲ་རེད་ཤག་ད་གཏམ་རྒྱུད་ག་རེ་ཡིན་མིན་དེ་ག་ཡང་གསུངས་མེད་པ་གཅིག་བྱས། ད་དེ་ནས་འདི་ག་འོ་ད་ཁ་སང་ཕྱོགས་བསྡོམས་དེ་རེད། ད་ད་ལྟ་ཨ་ནི་ད་ང་ཚོ་ད་འོ་ན་ང་ཚོ་ཕྱོགས་ལ་ཤན་པ་ག་རེ་དེ་ཡོད་རེད་ཟེར་དུས། བོན་གྱི་ཆ་ནས་སྤྱིར་བཏང་གི་བོན་གྱི་ནང་ལོགས་ལ་གཏེར་མ་ཞིག་ཟེར་གྱི་འདུག་པ། བོན་གྱི་གཏེར་མ་དེ་ལ་ཡ་ལྷོ་གཏེར་དང་བྱང་གཏེར་ཟེར་བྱས་གཅིག་འདུག་པ། ང་ཚོ་དངོས་ད་ལྟ་རྙིང་མ་གི་ནང་ལ་ལྷོ་གཏེར་བྱང་གཏེར་ནུབ་གཏེར་ཤར་གཏེར་ཡིན་རེད། གཏེར་བཞི་རེ་ཞིག་གསུང་གི་འདུག་པ། དེའི་ནང་ནས་གཅིག་བྱང་གཏེར་ཟེར་དེ་ང་ཚོ་ཕྱོགས་ལ་བྱང་གཅིག་རེད་པ། ད་བོན་གྱི་ནང་ལོགས་ལ་ག་རེ་འདུག་ཟེར་དུས་ལྷོ་གཏེར་ཟེར་གྱི་ཡོད་རེད། བྱང་གཏེར་ཟེར་བྱས། ད་ལྷོ་གཏེར་ཟེར་དེ་གཤེན་ཆེན་ཀླུ་དགའ་བ་ཟེར་རོ། ཁོང་རྣམ་པ་ཚོ་གིས་གཏེར་ནས་བཏོན་གནང་པ། དེ་ཡང་བོད་བསྟན་པ་ཁ་ཟེར་ཕྱི་དེ་བོན་གྱི་བསྟན་པ་ཇི་ལྟར་ཟེར་དེ་སྐབས་ནས་འདུག་ཟེར། ད་དུས་རབས་11་གཡས་གཡོན་ནས་འདུག་བྱས་བྱས་བཏོན་བྱས་དར་བ་དེ་ལ་ཡང་ལྷོ་གཏེར་ཟེར་གཅིག་བྱས། དེའི་གོང་ལ་དེ་འདྲ་གཏེར་སྟོན། བོན་གྱི་གཏེར་སྟོན་15་ཟེར་དེ་འདྲ་ཡོད་ས་རེད། འོ་དེའི་ནང་ནས་ད་ན་སྟོན་15་གི་ནང་ནས་ཨ་ཙ་ར་གསུམ་ཟེར་ཞིག་འདུག་ག་འོ་ཁོང་རྣམ་པ་ཚོ་གིས་ད་གཙོ་བོ་བསམ་ཡས་སྐོར་ཁང་ནས་འདུག་བྱས་བྱས་གཏེར་ནས་བཏོན་པ་འདི་ཡ་ག་ལུ་ག་ལུ་ལ་སྟོད་བྱང་ང་བྲང་ཕྱོགས་ལ་དར་བ་དེ་ལ་བྱང་གཏེར་ཟེར་བྱས་བྱས། འོ་ད་དེ་བོན་གྱི་བྱང་གཏེར་ཟེར་བྱས་བྱས། ལྷོ་གཏེར་བྱང་གཏེར་གཉིས་ཀྱི་ནང་ནས་བོན་གྱི་བྱང་གཏེར་ཟེར་དེ་ག་པར་དར་བ་ཟེར་དུས་ད་ཡང་ང་བྲང་ཁུལ་ལ་དར་བ། འོ་དེ་ད་བོན་གྱི་བསྟན་པ་གི་ཆ་ནས་དར་སྟངས་དེ་འདྲ་ཅིག་བཤད་རེད་པ། ད་དེ་ནས་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ནས་ད་དང་པོ་གཙོ་བོ་དེ་ག་དུས་སླེབས་བསྡད་ཀྱི་ཡོད་རེད་ཟེར་དུས་ག་རེ་ཟེར་དགོས་རེད་པས། ད་ལྟ་འདི་རེད་པ། དེ་མིན་ད་བྱས་སོང་། འོ་ག་རེ་ཟེར། ཆོས་རྒྱལ་སྲོང་བཙན། བོན་སྤྱིར་བཏང་གི་ནང་ཆོས་དར་བའི་སྐབས་ལ་སྤྱིར་བཏང་གི་ད་ད་ལྟ་འོ་བཙན་པོའི་དུས་སྐབས་ཀྱི་བོན་གྱི་དེ་མུ་ཁྲི་བཙན་པོ་གི་བྱས་བྱས་ཁྲི་དྲུག་རེ་བའི་ཅིག་ཡོད་པ། ཁོང་རྣམ་པ་ཚོ་གི་སྐབས་ནས་ཨ་ནི་ཅིག་ཡ་ནི་མ་ཞང་ཞུང་ནས་དེ་ནས་རྦད་དེ་ཞང་ཞུང་གི་མཁས་པ་108་ཟེར་ནས་གདན་དྲངས་ནས་གཏམ་རྒྱུད་ཤོག་དེ་བྱས་བྱས་ཨ་ནི་བྱས་ཙང་བོན་གྱི་འདུ་གནས་37་ཟེར་དར་བ་གཅིག་བྱས། ད་སངས་རྒྱས་ཆོས་ལུགས་ནང་ལོགས་ནས་དང་པོ་གཙོ་བོ་དེ་ལྷ་ཐོ་ཐོ་རི་གཉན་བཙན་སྒང་ལ་དབུ་བརྙེས་ཟེར། ད་སྲོང་བཙན་གྱི་སྐབས་ལ་ཡ་དར་བ་བྱས། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་གང་ལ་གང་འཚམ་འཕེལ་རྒྱས་ཆེ་བ། ཨ་ནི་ཁྲི་ཟུར་ལྡེ་བཙན་གྱི་སྐབས་ནས་ཨ་ནི་ནང་བསྟན་ཆོས་ལུགས་དེ་ཧ་ཅང་གི་དར་རྒྱས་ཀྱི་ཡང་རྩེར་སོན་པ་ཅིག་ཆགས་པ་རེད་བྱས་བྱས་འདི་རེད། ད་དེ་ཡིན་དུས་ཙང་ནས་ཨ་ནི་དེ་ལ་ང་ཚོ་བསྟན་པ་སྔ་དར་དང་ཕྱི་དར་ཟེར་གྱི་ཡོད་པའི་སྐབས་ནས་ད་དང་པོ་དེ་སྔ་དར་སྐབས་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། གུ་རུ་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་གནས་སྟངས་དེ་འདྲས་ད་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་རྟེན་འབྲེལ་ཞུས་པ་ཅིག་ཡོད་རེད་པ། འོ་ད་ཡར་ཕེབས་བྱས། ག་ཚོད་གནས་རི་བཀྲ་བཟང་དང་འདི་ཚོ་ལ་ཡར་བཞུགས་རེད་འདུག་བ། ལྷ་བྲག་དཀར་པོ་འདི་ཚོ་ནང་ལྷག་པར་དུ་ཨ་ནི་ཡ་གི་ད་ལྟ་གནས་རི་བཀྲ་བཟང་ལ་པདྨའི་སྒྲུབ་ཕུག་ཞེས་བྱས་འདི་ལ་ཡང་ཟླ་བ་གསུམ་རེ་ཅིག་བཞུགས་པའི་དེ་འདྲའི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་འདུག་ག་འོ་དེ་འདྲས་མ་ཟད་ཨ་ནི་ད་ཅིག་ག་རེ་ཟེར་དགོས་ཁང་བུ་ལེ་དང་བཀྲ་བཟང་དང་འདི་མང་པོ་ཅིག་ལ་ཡང་ཨ་ནི་ཟབ་གཏེར་དེ་འདྲ་གཏེར་ཁ་དེ་འདྲ་མང་པོ་གཏེར་མ་མང་པོ་ཅིག་སྦས་གནང་བ་རེད། འོ་འདི་འདྲས་ག་བྱས་བྱས་ཨ་ནི་རིམ་པས་ཁོང་རང་གི་ད་སློབ་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་གཉགས་ཀུ་མཱ་ར་ཛ་ད་ང་ཚོ་ཆོས་རྨ་རིན་ཆེན་ཟེར་རོ་གཏེར་སྟོན་སངས་རྒྱས་བླ་མ་འཇིགས་བྱེད་ཨ་ནི་རིག་འཛིན་རྒོད་ལྡེམ་པ། ད་ཁོང་རྣམ་པ་རིག་འཛིན་རྒོད་ལྡེམ་དེ་དམིགས་བསལ་གྱི་ཨ་ནི་གུ་རུ་རིན་པོ་ཆེ་གི་དཔེ་དེ་ཨ་ནི་མ་བརྒྱུད་པ་ཁ་ཐུག་བརྒྱུད་པ་རེད་གསུང་གི་འདུག་བ། གྲུབ་ཆེན་ལྕགས་ཟམ་པ་ཡང་རེད་གསུངས་ཤག་དེ་འདྲ་བྱས་འདུག་ཨ་ནི་བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་ད་དེ་གུ་རུ་རིན་པོ་ཆེ་གི་རྙིང་མ་གི་སྔ་དར་གྱི་ནང་ནས་བྱུང་བ་གཅིག་རེད། ད་གསང་སྔགས་གསར་མ་ཟེར་ཅིག་ཡང་འདུག་འོ་ད་དེ་ཚོ་གྲས་དེ་དར་ས་དེ་ཚོ་མང་སྒར་སྟོད། འོ་ད་དེ་ཚོ་གི་མང་སྒར་ཁུལ་དེ་འདྲས་ལ་དར་བྱས་ཨ་ནི་སྟོད་ཟུར་པ་ཞེས་གྲགས་པའི་ད་ག་དེ་འདྲ་ཞིག་འདུག་སྟོད་ཟུར་པ་གྲགས་པ་རིམ་བྱོན་ཟེར་ཞིག་འདུག་ཁོང་རྣམ་པ་རིམ་བྱོན་གྱི་ཆོས་ལུགས་འདུག་ཅེས་བརྒྱུད་པ་གཅིག་ཡོད་ས་རེད། དེ་ནི་བསོད་ལྡན་འབྱུང་ལྡན་འོད་ཟེར་འདྲ་བོ། འོ་སྣར་ཆེན་སེང་གེ་འོད། བྱང་ལྟར་ལྷ་མོ་ཡོན་ཏན་དབང་ཕྱུག་ཟེར་རོ། འོ་ད་ཐུབ་ཁོང་རྣམ་པ་ཚོ་གི་འདུག་ཅེས་གསང་སྔགས་གསར་མ་གི་བརྒྱུད་འཛིན་པ་དེ་འདྲ་ཡིན་པ་འདྲ། འོ་འདུག་ཅེས་གཅིག་རེད། ད་དེ་ནི་བཀའ་གདམས་པའི་ངོས་ནས་རྗེ་ག་ཟེར་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡ་ནི་མ་ད་ལྷ་བླ་མ་བྱང་ཆུབ་འོད་འདུག་ཅེས་ཁོང་རྣམ་པ་ཚོ་གི་འདུག་ཅེས་བྱས་རྗེས་ད་གུ་གེ་རྒྱལ་པོ་ཟེར་རོ་བ་འདུག་ཅེས་གདན་འདྲེན་ཞུས་རྗེས་རིམ་པས་ཡ་ནི་བོད་ལ་མ་ག་ཟེར་མངའ་རིས་ནས་མར་བྱས་རྗེས་ད་དབུས་ལ་ཆིབས་བསྒྱུར་གནང་འདུག་ཅེས་གནང་པའི་སྐབས་དེ་ལ་ཡ་ད་མ་ཤོ་ཁ་བ་རྟོག་ཆུང་ཚོར་ཕེབས་རྗེས་མ་གི་བཞུགས། འོ་དེ་འདྲས་ཀྱི་ཅིག་བྱས་རྗེས་དེ་ད་དེའི་འདི་མ་བླ་མ་གི་གར་སོགས་མཁན་བརྒྱུད་འདྲས་ཀྱི་སློབ་མ་ད་ལ་སྟོད་དཀོན་མཆོག་མཁར་ཟེར་རོ་གཏུམ་སྟོན་བློ་གྲོས་འབྱུང་གནས་ལ་སོགས་པ་འདི་འདྲས་ཡང་མང་པོ་བྱུང་བསྡད་པ་ཅིག་རེད། ད་དེའི་རྗེས་ལ་ད་བཀའ་བརྒྱུད་པ་བྱས་པ་ཡིན་ན་ད་གཙོ་བོ་དེ་བཀའ་བརྒྱུད་པའི་ནང་ལོགས་ནས་བོད་ནས་མར་པ་ལོ་ཙཱ་བ་དེ་རེད་པ། ད་མར་པ་ལོ་ཙཱ་བ་ཆ་བཞག་ན་དགུང་ལོ་15་གཡས་གཡོན་ནས་བྱས་རྗེས་ད་ལ་སྟོད་ཁུལ་ལ་མང་པོ་བཞུགས་པ་བྱས། ལྷག་པར་དུ་ད་མ་གི་མདོག་གཞུང་མང་སྒར་ཨོ་མ་མ་ལ་བཞུགས་རྗེས་ནི་འབྲོག་མི་ལོ་ཙཱ་ཡིན་པ་ཡོད། ཨོ་ཁོང་ནང་འདུག་བྱས་རྗེས་ལོ་ཙཱ་བ་དེ་འདྲ་བསླབས་ན་ཨ་ནི་དགུང་ལོ་17་གྱི་སྐབས་ནས་འདུག་བྱས་རྗེས་རྒྱ་གར་ལ་ཆིབས་བསྒྱུར་གནང་། བལ་ཡུལ་ལ་ཐེངས་མ་བཞི་དང་རྒྱ་གར་ལ་ཐེངས་མ་བདུན་ཡིན་པ་ཡོད། ཨོ་དེ་འདྲས་བྱས་རྗེས་ཨ་ནི་ག་རེ་ཟེར་དགོས་རེད་པས། བསྟན་པ་ཧ་ཅང་གི་བོད་ལ་བཀའ་བརྒྱུད་པའི་བསྟན་པ་དར་གནང་མཛད་པ་དེ་འདྲས་རེད་འདུག་པ། འོ་དེ་འདྲས་ཡིན་དུས་ཨ་ནི་དེ་ཁོང་གི་སློབ་མ་ད་ཅིག་དེ་ནས་མ་རྗེ་མི་ལ་རས་པ་དེ་ནས་རས་ཆུང་པ་འབྲི་སྒོམ་རས་པ་ཟེར་ཟ་བུ་ཉ་མ་དཔལ་འབར་འབུམ་ཟེར་ད་ཁོང་རྣམ་པ་འདུག་བྱས་རྗེས་ཕེབས་པ་རེད་བྱས་རྗེས། འོ་ད་ཁ་སང་ག་རེ་ཟེར་དགོས་རེད། སྡོམ་དང་མ་སོང་ན་རོབ་བསྡུས་ཁོ་དེ་འདྲས་ཅིག་རེད། ད་འདི་ང་ཚོ་ག་རེ་ཆགས་པ་རེད་ཟེར་དུས་ང་ཚོ་ཁུལ་ལ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད་པས། ད་ནང་པ་སངས་རྒྱས་པའི་ཆོས་ལུགས་གཅིག་པོ་མ་རེད། ད་ཆོས་ལུགས་འཕེལ་རིམ་ཟེར་དགོས་རེད་པ། འཕེལ་བ་རྒྱས་པ་འོ་ད་འཕེལ་རྒྱས་ཀྱི་ལོ་རྒྱུས་མདོར་བསྡུས་ཁོ་དེ་འདྲ་ཅིག་བྱས། ད་འདི་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་བྱུང་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་ད་ལྟ་ཁ་སང་ཆོས་ལུགས་ཀྱི་ཐད་ནས་མུ་མཐུད་ནས་འགྲོ་ཡས་དེ་ལ་ག་རེ་ཆགས་བསྡད་འདུག་ཟེར་དུས། གསང་སྔགས་ལམ་འབྲས་རིན་པོ་ཆེ་ཇི་ལྟར་དར་འདུག་གསུང་ངག་ལམ་འབྲས་རིན་པོ་ཆེ། ད་དེ་ས་སྐྱ་གི་འདི་མེད་འགྲོ། ལམ་འབྲས་ས་སྐྱའི་ལམ་འབྲས་ཟེར་ཞིག་རྟག་པར་གོ་མྱོང་འདི་མེད་འགྲོ། དེ་ཡང་བླ་མ་རྣམས་ཀྱི་གསུང་ལས། དང་པོར་ཡ་ག་ཟླ་བསིལ་སྲོལ་བཏོད་ས། བར་དུ་འབྲོག་མི་ལོ་ཙཱས་སྤེལ། མཐར་རྗེ་ག་ས་ག་ཡ་དྷ་རའི་ས་དྷ་རའི་སྲོལ་བཏོད། བར་དུ་འབྲོག་མི་ལོ་ཙཱས་སྤེལ། མཐར་ས་སྐྱ་པ་ཆེན་པོས་དར་ཞིང་རྒྱས་པར་མཛད་ཅེས་པ་ལྟར། ལ་སྟོད་བྱང་གི་ཁུལ་དེ་ཡང་ལམ་འབྲས་པའི་ཆོས་ཀྱི་བསྟན་པ་འཕེལ་སའི་གནས་གཞི་གལ་ཆེན་ཞིག་ཏུ་གྱུར་ཡོད་རེད། ཆེ་ད་ལམ་འབྲས་ས་ཡི་དེ་ཡིན་ས། ཕ་ལས་བུ་འཇིགས། བུ་ལས་ཚ་བོ་འཇིགས། ཚ་བོ་ལས་ཡང་ཚ་འཇིགས་ཅེས་པའི་འཇིག་རྟེན་ཁ་དཔེ་ལྟར། ལྗོངས་འདིར་བྱོན་པའི་ལམ་འབྲས་པའི་སྐྱེས་ཆེན་རྣམས་ཀྱིས་ཀྱང་ས་སྐྱའི་རྒྱལ་བསྟན་ཕྱོགས་བཅུར་འཕྲོ་བ་ལྟར་བྱས་པ་རེད། ས་སྐྱ་པ་རེད་དོ། ལམ་འབྲས་བུ་དང་བཅས་པའི་ལམ་སྲོལ་འདི་ལ་འདི་ལྟ་བུའི་ལུགས་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་འདི་ག་རེ་རེད་ཟེར་ན། འོ་ད་ལམ་འབྲས་ཀྱི་ལུགས་བསམ་གྱིས་མི་ཁྱབ་པ་འདི་ནི་ནང་ནས་གཅིག་ག་རེ་རེད་ཟེར་ན། ལ་སྟོད་བྱང་གི་གྲུབ་ཆེན་སྲས་མཁར་ཆུང་བ་ལ་ལམ་འབྲས་རབ་ཏུ་ཐོགས་པ་ཞང་སྟོན་མཆེད་གཉིས་ཡིན་པ་དང་། དེ་འདྲ་ཞང་སྟོན་མཆེད་གཉིས་ཟེར་ཞིག་འདུག་ད་གྲུབ་ཆེན་སྲས་མཁར་ཆུང་བ་ལ་ཁོང་ལ་གསུང་གི་ཡོད་ས་རེད། དེ་འདྲའི་སློབ་མ་གཉིས་བྱས། བརྒྱུད་ཚར་བ་ལྔ་ལས་ས་སྐྱ་འཁོན་དཀོན་མཆོག་རྒྱལ་པོ་ནི་འབྲོག་མིའི་བརྒྱུད་འཛིན་པ་ཆེན་པོར་གྱུར་ཅིང་། འབྲོག་མི་ལོ་ཙཱ་བ་གི་འདི་རེད་བ། ས་སྐྱ་གི་ད་དེ་ད་ལྟ་ག་རེ་ཟེར་དགོས་རེད་བས། དཀོན་མཆོག་རྒྱལ་པོ། འོ་ད་དེ་འབྲོག་མི་བརྒྱུད་འཛིན་པ་འབྲོག་མི་ལོ་ཙཱ་བ་གི་བརྒྱུད་འཛིན་ཆེན་པོར་གྱུར་ཅིང་བྱང་ངམ་རིང་གི་འཁོན་ཚུལ་སྡེ་པའི་ལམ་འབྲས་ཆོས་བརྒྱུད་ཀྱི་ཆུ་འོག་ཆུ་འགོ་ལྟར་ཡིན་ས། འོ་ད་ཁོང་རང་ལམ་འབྲས་ཆོས་བརྒྱུད་ཀྱི་བྱང་ངམ་རིང་གི་བརྒྱུད་པ་དེ་དེ་ཡིན་ས་རེད། དཔལ་ལྡན་ས་སྐྱའི་ཆོས་སྡེ་ཆེན་པོ་བཏབ་སྟེ། རྒྱུད་མན་ངག་གི་བསྟན་པ་གསལ་བར་མཛད་ཅེས་ད་ལྟ་འབྲོག་མི་ལོ་ཙཱ་བ་དེ་མ་ནི་མང་མཁར་ཕྱོགས་ནས་རེད་འདུག་ག་དེ་བྱེད་དུས་འབྲོག་མི་ལོ་ཙཱ་བའི་སློབ་མ་ས་སྐྱ་གི་ག་རེ་ཟེར་དགོས་རེད་པས། དཀོན་མཆོག་རྒྱལ་མཚན། འོ་ད་རྒྱལ་པོ་འོ་འདུག་སེ་བཞག་འདུག་ག་འོ་བཏབ་སྟེ་རྒྱུད་མན་ངག་གི་བསྟན་པ་གསལ་བར་མཛད་པ་རེད། གྲུབ་པ་ཐོབ་པ་བདུན་ལས་དགྱེར་སྒོམ་དང་ཤེལ་སྒོམ་གཉིས་ནི་ལ་སྟོད་བྱང་གི་མདོ་སྨད་གཙང་གི་རྒྱལ་པོར་བྱོན་པ་དང་། ད་དེ་གྲུབ་པ་ཐོབ་པ་བདུན་བྱུང་བ་རེད་གསུང་གི་འདུག་འོ་དེ་ནང་ལས་དགྱེར་སྒོམ་དང་ཤེལ་སྒོམ་སྒོམ་མི་ཚོ་བླ་མ་གཉིས་མེད་འགྲོ། གཉིས་ནི་ལ་སྟོད་བྱང་གི་མདོ་སྨད་གཙང་གི་རྒྱལ་པོར་བྱོན་པ་དང་། མདོ་སྨད་ནས་མར་ཕྱིན། བླ་ཆེན་དེའི་བཀའ་དྲིན་ལས། མ་རྒྱུད་ཀྱེ་རྡོ་རྗེའི་བཀའ་སྲོལ་ལས་རྒྱུད་གསུམ་མན་ངག་བཅས་པའི་ཟབ་དོན་ལྷག་པར་དར་བར་མཛད་པ་རེད་བྱས་རྗེས་འོ་དེ་འདྲ་ཞིག་འདུག་གྲུབ་ཆེན་སྲས་མཁར་ཆུང་གི་ཐུགས་སྲས་ཞང་སྟོན་ཆོས་འཕེལ་གྱིས་ས་ཆེན་ཀུན་དགའ་སྙིང་པོ་དེ་ཉིད་ལ་གནང་བ་དེ་ནས་བརྒྱུད་པའི་ལམ་འབྲས་ས་ལུགས་ཐུན་མོང་མ་ཡིན་པ་འདི་ཉིད་རིམ་པར་བྱུང་བ་ཞིག་ཡིན་ཞིང་། འོ་ད་ས་སྐྱ་གི་མན་ངག་དེ་རེད། གྲུབ་ཆེན་མཁར་ཆུང་གི་ཐུགས་སྲས་ཞང་སྟོན་ཆོས་འཕེལ་ཟེར་ཁོང་གི་བརྒྱུད་པ་ནས་ཡིན་ཤག་ས་སྐྱའི་གསུང་ངག་འཛིན་པའི་སློབ་མ་དེ་དག་ལས་ངོར་རྫོང་བོ་དོང་དགེ་ལུགས། ས་སྐྱ་ངོར་པ་ཚར་པ་དང་ངོར་པ་ཟེར་གྱི་གཉིས་འདུག་བ། ས་སྐྱ་ལ་སྤྱི་དང་། ངོར་རྫོང་བོ་དོང་དགེ་ལུགས་འཕེལ་ཞིང་ས་ག་རེ་རེད་ད། ངོར་རྫོང་བོ་དོང་དགེ་ལུགས་འཕེལ་ཞིང་བརྒྱུད་པའི་རྣམ་གྲངས་དུ་མར་གྱུར་པ་ལས་གཙོ་བོ་ཚོགས་བཤད་ནི་ས། ད་དེ་ཇི་མ་ཇི་བཞིན་ངས་གོ་གི་མི་འདུག་བཀའ་ཆོས་ཀྱི་རིགས་ཤིག་རེད་ཤག་ངམ་རིང་མདོག་ཤེས་དགོན་གྱི་གྲུབ་ཆེན་བུདྡྷ་ཤྲཱི་ལས་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས་གསན། ངོར་ཆེན་ད་ས་སྐྱ་གི་ངོར་པ་གི་དེ་ཡིན་ས་རེད། ཁྱད་པར་འཕྲིན་ལས་ཀྱི་རྒྱུན་ད་ལྟའི་བར་དུ་འཕེལ་རྒྱ་ཆེ་ལ་རྒྱུན་ཆགས་པ་ནི་ལམ་འབྲས་ངོར་ལུགས་ཟེར་དེ་རེད། ལམ་འབྲས་ནང་ནས་ངོར་ལུགས་བྱས། མདོག་གི་ག་ལེར་བྱོན་པའི་རིག་པ་འཛིན་པ་སྔགས་འཆང་ཟུང་གིས་སྤེལ་བ་ལས་བརྒྱུད་པ་ལ་ལམ་འབྲས་རྫོང་ལུགས་ཞེས། འོ་ད་དེ་རེད། ས་སྐྱ་གི་ངོར་པ་དང་རྫོང་པ་འོ་འདུག་བྱུང་བ་རེད་བྱས་རྗེས་ཡང་བསྐྱར་མདོག་གཞུང་ཁོ་ནས་རེད་འདུག་ག་ངོར་པ་དང་རྫོང་པ་གཉིས་ཀ་འོ་དེ་འདྲ་རེད་ཤག་ཞེས་གྲགས་ཤིང་ས། སློབ་བཤད་ནི་བདག་ཆེན་བློ་གྲོས་རྒྱལ་མཚན་གྱི་སློབ་མ་མདོག་གི་གཡའ་རྡོ་རིང་གི་ཀུན་སྤངས་པ་རིན་པོ་ཆེ་ལས་ཚར་ཆེན་བློ་གསར་རྒྱ་མཚོས་གསུང་ངག་རིན་པོ་ཆེ་གསན་ཏེ་ཚར་ལུགས་སློབ་བཤད་ཅེས་པའི་སྲོལ་ཟུར་དུ་མཛད་པ་དང་། འོ་ད་ཚར་པ་ཞེས། ཐུགས་སྲས་ཟླ་བ་ལྟ་བུ་མཁས་གྲུབ་མང་ཐོས་ཀླུ་སྒྲུབ་སོགས་མང་དུ་བྱོན་པ་དག་གིས་ས་ལུགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་བར་གྱུར་ཅིང་། མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཟེར་གྱི་ཁོང་དེ་ས་སྐྱ་པ་ཡིན་ཟེར་བ། དུས་རབས་རིམ་བྱུང་ནང་ངམ་ཆོས་མངའ་ཞབས་སུ་ས་ལུགས་གྲྭ་ཚང་15་དང་། འོ་དེ་རེད། ད་ངམ་རིང་ཆོས་སྡེ་སྔོན་མ་ས་སྐྱ་པ་དང་དགེ་ལུགས་འདྲེས་འདྲེས་བྱས་འདུག་བ། སྤྱི་བཏང་གི་ངམ་རིང་ཆོས་སྡེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ངམ་ཆོས་མངའ་ཞབས་སུ་ཟེར་དུས་ཁྱབ་ཁོངས་ལ་ཟེར་ན་འདྲ། ནང་ལོགས་ལ་ག་རེ་ཡོད་རེད། ས་སྐྱ་ལུགས་ཀྱི་གྲྭ་ཚང་15་བྱས། མུས་ཀྱི་གླེ་ལུང་བྱས། བཟང་ལྡན་ལ་སོགས་པའི་སྒྲུབ་གྲྭ་ཤིན་ཏུ་མང་བར་འཕེལ་བ་མ་ཟད། བྱང་བདག་ཆོས་རྒྱལ་ཆེན་པོ་རྣམས་ཀྱང་རིགས་ལྡན་ཤམྦྷ་ལའི་ཡུལ་དུ་ས་སྐྱའི་བསྟན་པ་སྤེལ་བར་ཕེབས་ཞེས་ཀུན་གྱིས་བསྔགས་པ་དེ་འདྲ་རེད་བྱས་རྗེས་ཁོང་རྣམ་པ་ས་སྐྱ་གི་བརྒྱུད་པ་འོ་དེ་འདྲ་རེད་ཟེར་བ། ད་དེ་སྤྱི་བཏང་གི་ངམ་རིང་གི་དང་པོ་དེ་ས་སྐྱ་གི་ལུགས་བྱས་ཡིན་པ་སྔོན་མ་བཤད་སྲོལ་དེ་བྱས། འོ་ད་དེ་ས་སྐྱ་གི་དར་སྲོལ་དེ་འདྲ་ཞིག་བྱས། བྱས་ཙང་ས་སྐྱ་དེ་དང་པོ་ཤུགས་ཆེན་པོ་ཞིག་འདུག་ག་དེ་འདྲ་ཅིག་རེད། ང་ཚོ་ཆོས་ལུགས་ང་ཚོ་གི་ཕ་ཡུལ་ཕྱོགས་ལས། ད་ཇོ་ནང་པའི་ཆོས་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ཇི་ལྟར་དར་ཚུལ་ནི་ས། དེ་ཡང་ལ་སྟོད་བྱང་གི་མདོག་གཞུང་ཨབ་ཅར་ས་བྱས་ཙང་འགའ་ཤས་ཀྱིས་ངབ་ཅར་བྲིས་ཀྱི་འདུག་བ། མདོག་གཞུང་དེ་ངབ་ཅར་ཟེར་རུང་ང་ཚོས་འདི་ལ་ཡང་ཨབ་ཟེར་བྲིས་ཤག་ཨའོ་ཨབ་ཨབ་ས་པ་ད་པ་ད་སྦྱར་ར་བྱ། ཨབ་ཅར་སྤང་སྒང་དུ་སྐུ་འཁྲུངས་པའི་ཀུན་སྤངས་ཆེན་པོ་ཐུགས་རྗེ་བརྩོན་འགྲུས་ཀྱིས་ལ་སྟོད་བྱང་གི་ཇོ་མོ་ནང་དུ་དགོན་པ་བཏབ་པ་རེད། ལ་སྟོད་བྱས་ས་གཞིའི་མིང་འདི་ཆོས་འདིར་ཐོགས་འདུག་ག་ཆོས་ལུགས་འདིར་ཐོགས་རྒྱུ་རེད་དོ། ལ་སྟོད་བྱང་གི་ཇོ་མོ་ནང་དུ་ཨ་ནི་དགོན་པ་བཏབ་པ་རེད། ཀུན་སྤངས་ཐུགས་རྗེ་ཆེན་པོ་གིས། འོ་བྱས་ཐུགས་རྗེ་བརྩོན་འགྲུས་ཀྱིས། དོལ་པོ་བ་ཤེས་རབ་རྒྱལ་མཚན་དེར་བཞུགས་ནས་གྲུབ་མཐའ་རྒྱ་ཆེར་སྤེལ་བ་ནས་བཟུང་དེའི་ཆོས་བརྒྱུད་རྣམས་ལ་ཇོ་ནང་པ་ཞེས་གྲགས་པ་རེད། འོ་ད་དང་པོ་དེ་ག་རེ་ཟེར་བ་རེད། མདོག་གཞུང་ནས་འཁྲུངས་པའི་ག་རེ་ཟེར་ཀུན་སྤངས་རིན་པོ་ཆེ་ཐུགས་རྗེ་བརྩོན་འགྲུས་ཀྱིས་དགོན་པ་བརྒྱབ་སྐྱོན་ཇོ་ནང་། ཨ་ནི་དོལ་པོ་བ་ཤེས་རབ་རྒྱལ་མཚན་དེར་བཞུགས་བྱས་ད་ག་འདྲ་དར་རྒྱས་སྤེལ་བ་ནས་ཇོ་ནང་ས། ཀུན་སྤངས་རིན་པོ་ཆེ་ཕྱིས་སུ་ས། བྱང་སེམས་རྒྱལ་བ་ཡེ་ཤེས་དང་མདོག་གི་མཁས་བཙུན་ཡོན་ཏན་རྒྱ་མཚོ་སོགས་ཀྱིས་ཇོ་ནང་གི་གདན་ས་མཛད་དེ་མུ་མཐུད་ཚོགས་པ་བསྐྱངས་ཤིང་ཆོས་བརྒྱུད་སྤེལ་བ་ལས་རིམ་པས་དར་བ་ཞིག་གོ། དེ་འདྲ་བྱུང་བ་རེད། ཇོ་ལུགས་དེ་དངོས་སུ་དར་བར་མཛད་མཁན་ནི་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་ཡིན་པར་གྲགས་ཤིང་བྱས་ཙང་ད་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་ཁོང་རང་རེད། སྤྱི་བཏང་གི་དར་རྒྱས་གནང་མཁན་དེ། སྔར་ཇོ་ནང་ཡང་ཁྲི་སྐོར་13གྱི་ཡ་གྱལ་ལ་སྟོད་བྱང་གི་མངའ་ཁོངས་སུ་གཏོགས་པས། བྱང་བདག་པ་རིམ་བྱོན་རྣམས་ཀྱི་ཐུགས་ཀྱི་རྩོལ་བ་དང་མཐུན་རྐྱེན་ལས་ཀུན་མཁྱེན་དོལ་པོ་བ་དང་ཇོ་ནང་ཕྱོགས་ལས་རྣམ་རྒྱལ་ལ་སོགས་པས་ཇོ་ནང་གདན་རབས་པའི་ཕྱོགས་ལ་རྒྱབ་སྐྱོར་ཤུགས་ཆེན་གནང་སྟེ་གྲུབ་མཐའ་འདི་ཉིད་རིམ་གྱིས་འཕེལ་རྒྱས་སུ་སོང་བ་ཡིན་ལ། འོ་ད་ཇོ་ནང་འདིའི་སྐབས་དེ་དུས་ད་དེང་སང་ཕུན་ཚོགས་གླིང་འདི་དེ་རེད་པ། ག་རེ་རེད་ཟེར་ན་བོད་ཁྲི་སྐོར་13གྱི་སྐབས་དེ་ལ་ཡང་ཁྲི་སྐོར་གཅིག་དེ་བྱང་བདག་གི་ཁྱབ་ཁོངས་ལ་ཡོད་དུས། བྱང་བདག་རྣམ་པ་ཚོ་གི་སྲིད་དབང་གི་འོག་ལ་ཡོད་རེད་པ། ཁོང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བྱས་དཔལ་འབྱོར་ག་བ་ཡིན་ན་འདུག་བྱས་བྱས་དེ་གནང་གི་ཡོད་རེད་ཟེར་གོ་རེད་ད། རིམ་བཞིན་འཕེལ་རྒྱས་སོང་བ་ཡིན་ལ། གྲུབ་བརྒྱ་འདི་ཉིད་ལུགས་ཀྱིས་སྐྱོང་བའི་བྱང་བདག་པ་རྟ་བོན་ནམ་མཁའ་བསྟན་པ་ཟེར། བྱང་བདག་ནང་ལ་དེ་འདྲ་འདུག་པ། ལུགས་སྐྱོང་བ། ཀུན་སྤངས་ཆོས་གྲགས་དཔལ་དང་བྱང་བདག་རྣམ་རྒྱལ་གྲགས་བཟང་ལ་སོགས་པའི་བླ་དཔོན་ཆེ་དགུ་མང་པོ་བྱུང་བ་རེད། བྱང་བདག་རྣམ་རྒྱལ་གྲགས་བཟང་བྱས། མ་ཟད་ལ་སྟོད་བྱང་ཁུལ་དུ་དགའ་རོང་དང་ཆུ་ཁ། སྨན་སྡིང་སོགས་པའི་ཇོ་ནང་ལུགས་ཀྱི་དགོན་ལག་ཀྱང་མང་པོ་བཏབ་ཅིང་། ད་ཇོ་ནང་གི་ལ་སྟོད་བྱང་ཁུལ་ལ་དགོན་ག་རེ་ག་རེ་ཁུལ་དུ་དགའ་རོང་ཟེར་ཞིག་འདུག་འོ་བྱས། ཆུ་ཁ། འགའ་ཤས་ཀྱིས་ཆུ་ཁ་ཟེར་བྲིས་ཤག་ཆ་བཞི་པའི་ཆུ་དེ་ཆུ་ཁ་ཟེར། སྨན་སྡིང་ལ་སོགས་པའི་ཇོ་ནང་ལུགས་ཀྱི་དགོན་ལག་མང་པོ། དགོན་ལག་དགོན་པའི་ཡན་ལག་མང་པོ་ཡོད་རེད། ངམ་རིང་ཆོས་སྡེ་ཆེན་པོ་ཡང་བར་སྐབས་ཤིག་ས་ཆོས་གཉིས་འབྲེལ་གྱི་ལུགས་འཛིན་པ་སོགས་ཀྱིས་ཇོ་ནང་པའི་བསྟན་པ་ལ་སྟོད་བྱང་ནས་བོད་ཀྱི་ཡུལ་གྲུ་གང་སར་ཁྱབ་པར་བཀའ་དྲིན་ཆེ་བ་ཞིག་གོ། བྱས་ཙང་ལ་ངམ་རིང་ཆོས་སྡེ་དེའང་ས་སྐྱ་དང་ཇོ་ནང་གཉིས་དེ་འབྲེལ་བྱས་རྗེས་གཉིས་འབྲེལ་གྱི་ལམ་ལུགས་ཅིག་ནང་ལ་ཕེབས་པ་རེད། དེ་འདྲ་ཡང་ཡོད་རེད། ད་དེ་གཅིག་བྱས་ན་ག་རེ་རེད་ཟེར་ན་བྱང་བདག་འགའ་ཤས་དེ་རེད་དོ། ཇོ་ནང་པ་དེ་འདྲ་ཡིན་དུས་དེ་ཡང་ཡིན་སྲིད་ཀྱི་རེད། ཤུགས་རྐྱེན་དེ་ཡོང་གི་རེད་བ། སྐབས་དེ་དུས་ད་ཆབ་སྲིད་དང་ག་རེ་ཡིན་དུས། ད་ནི་ད་འདི་མཐའ་མ་དེ་ཡིན་ས་རེད། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་རི་བོ་དགེ་ལྡན་པའི་བསྟན་པ་ཡུལ་དུ་ཇི་ལྟར་བྱོན་པའི་ཚུལ་དེ་ལ་ཡང་ག་རེ་ཡོད་ཟེར་ན། ད་དགེ་ལུགས་ཀྱི་བསྟན་པ་དེ། དེ་ཡང་རྗེ་བཙུན་ཙོང་ཁ་པ་ཆེན་པོ་དགུང་ལོ་19པ་ལ་གསང་ཕུར་ཕར་ཕྱིན་རྐྱང་པའི་གྲྭ་སྐོར་དང་། ཕར་ཕྱིན་རྐྱང་པའི་གྲྭ་སྐོར། དགུང་ལོ་19ལ་གསང་ཕུ་ཟེར་དེ་རེད། ད་མ་གི་འདུག་ག་ལྷ་ས་ཁྲིད་དང་། ཕྱིན་པའི་ཕར་ཕྱིན་རྐྱང་པའི་གྲྭ་སྐོར་གཅིག་བྱས། གཙང་ལ་བྱོན་ཏེ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་དང་ས་བཟང་པཎ་ཆེན། ཇོ་ནང་པ་ཕྱོགས་ལས་རྣམ་རྒྱལ། བྱས། རྣམ་པར་རྒྱལ་བ་དང་སྤྱི་བོ་ལྷས་པའི་མཁན་པོ་རྣམས་ལ་ཆོས་བཀའ་ཅི་རིགས་གསན་ཞིང་། འོ་ད་བླ་ཆེན་རྣམ་པ་ཚོ་ལ་འདུག་གསན་རྗེས་ཇོ་ནང་དུ་ཆོས་རྗེ་ཕྱོགས་ལས་པ་ལ་སྦྱོར་དྲུག་གསན་པ་དང་། ཇོ་ནང་སྦྱོར་དྲུག་ཟེར་མེད་ན། བོ་དོང་དུ་གྲྭ་སྐོར་མཛད་ནས་སྣར་ཐང་དུ་ཕྱག་ཕེབས། བོ་དོང་འདི་བྱས། དེ་ནས་ཉ་དཔོན་ལ་ཕར་ཕྱིན་དང་ཉ་དཔོན་ཟེར་ཞིག་འདུག་ཉ་དཔོན་ཟེར་ཞིག་ཉ་དཔོན། རྗེ་བཙུན་རེད་མདའ་བ་ལ་མངོན་པ་དང་། རྗེ་བཙུན་རེད་མདའ་བ་ས་སྐྱའི་བླ་མ་རེད་བ། དབུ་མ་སོགས་གསན་ཏེ་དེ་ཉིད་ཀྱི་ཐུགས་སྲས་དམ་པར་གྱུར། རྗེ་བཙུན་རེད་མདའ་བ་གི་འདུག་བྱས། ས་སྐྱ་དང་ངམ་རིང་ཆོས་སྡེ། བཟང་ལྡན་དང་དགའ་རོང་། བོ་དོང་ཨེ་རྣམས་སུ་ཕར་ཕྱིན་གྲྭ་སྐོར་མཛད་པ་ནས། ད་ངམ་རིང་ལ་སྔོན་མ་ཆིབས་བསྒྱུར་གནང་འདུག་བ་རྗེ་རིན་པོ་ཆེ། པ་ས་སྐྱའི་བྱང་ཕྱོགས་ཀྱི་ས་དགེ། ས་མཁས་གྲུབ་ཀྱི་སྐྱེས་བུ་རྒྱུན་མི་ཆད་པར་བྱོན་པའི་དགེ་འདུན་གྱི་ཀུན་དགའ་ར་བ། ངམ་རིང་ཆོས་སྡེའི་ཆོས་ཡ་མི་དོ་བའི་གྲྭ་སྐོར་གྱི་ལོ་རྒྱུས་ཡུན་རིང་དུ་བསྐྱངས་པ་རེད། ད་ངམ་རིང་ཆོས་སྡེ་ཆོས་ར་མ་ཡོང་མ་གཏོགས་ག་ཟེར། ཤེལ་དཀར་ཆོས་སྡེ་རྒྱུ་ཡ་མ་གཏོགས་ཟེར་ཞིག་འདུག་ཨ། འོ་འདི་དེ་དུས་ཞེ་པོ་ཅིག་དར་སོ་དེ་དར་པོ་ཞེ་པོ་ཅིག་ཡོད་ས་རེད་པ། ཆོས་ལུགས་བྱས། བསྟན་པ། སྐུ་ཚེའི་སྟོད་ལ་ཐོས་བསམ་གྱིས་རྒྱུད་སྦྱངས་པ་དང་བར་སྐབས་སུ་བྱ་བྲལ་ཁོ་ན་མཛད་པ་རེད། ད་རྗེ་རིན་པོ་ཆེ་དེ་རེད། ཟབ་དོན་ལ། ཟབ་དོན་ཟེར་དུས་སྟོང་པ་ཉིད་ལ་གསུང་གི་ཡོད་ས་རེད། དཔྱད་སྒོམ་གྱི་སྒོ་ནས་དོན་ཉམས་སུ་བཞེས་པ་དང་དབུ་མ་ཐལ་འགྱུར་བའི་བསྟན་པ་རྒྱ་ཆེར་སྤེལ། སྐུ་ཚེའི་སྨད་ལ་གཞན་དོན་ཕྱོགས་མེད་དུ་རྒྱས་པ་དང་ཆོས་འཁོར་ལྷ་སར་སྨོན་ལམ་ཆེན་པོ་མཛད་པ། ལྷ་སའི་སྨོན་ལམ་ཆེན་མོ་བྱས། རི་བོ་དགེ་ལྡན་ཡང་བཏབ་པ་དང་དེ་ཕྱིན་ས། རི་བོ་དགེ་ལྡན་པ་ཞེས་ཡོངས་སུ་གྲགས་པར། ད་དེ་རི་ལ་བཏབ་བྱས་རི་བོ་དགེ་ལུགས་པ་གི་འོ་དེ་དགེ་ལྡན་ཟེར། བཤད་སྒྲུབ་ཀྱི་བསྟན་པའི་སྲོག་ཤིང་ཟླ་མེད་པའི་བུ་སློབ་ལ་ལ་སྟོད་བྱང་གི་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་ཏེ་ད་ག་ས་གསུངས་སོ་བོ་དེ་རེད། དེའི་སྐོར་ལས་ཁ་སང་དེ་ནས་རྡོ་ཆུང་སྟག་སྐྱ་ལགས་ཀྱིས་མཁས་གྲུབ་རིན་པོ་ཆེ་གིས་འདི་གསུངས་སོང་ང་རྣམ་ཐར་འོ་བྱས། རི་བོ་དགེ་ལྡན་པའི་ཆོས་བརྒྱུད་བྱང་ཕྱོགས་ངམ་རིང་རྫོང་དང་ལྗོངས་དང་བཅས་པའི་ཡུལ་ཁོར་མོ་ཡུག་བར་མཚམས་མེད་པར་གང་བྱུང་བ་ཐམས་ཅད་ཀྱང་ད་ལྟའི་བར་ཕྱག་རིས་ཟླ་ཤེལ་ལྟར་རི་མོ་སྐྱེ་བོ་ཀུན་གྱི་ཡིད་ལ་བསུབ་མེད་དུ་མཛད་པ་དང་། ད་ལྟའི་ཆ་ལ་ཞེ་པོ་ཅིག་དར་ཁྱབ་ཆེན་པོ་ཡོད་རེད་ད། ཁྱད་པར་པཎ་ཆེན་སྐུ་ཕྲེང་རིམ་བྱོན་བྱས། པཎ་ཆེན་སྐུ་ཕྲེང་དང་པོ་རེད་པ། འོ་བྱས། ཡང་སྒོས་བཅུ་པ་ཆེན་པོའི་དུས་སུ་ས་སྟེང་ན་རྒྱལ་བསྟན་ཡོངས་རྫོགས་མཛད་བཟང་རྣམ་པར་རྒྱས་ཤིང་འཁོད་པ་བསྟན་པ་སླར་གསོ་དར་བར་མཛད་ལ། ད་སྐུ་ཕྲེང་བཅུ་པ། པཎ་ཆེན་སྐུ་ཕྲེང་བཅུ་པ་ངམ་རིང་ལ་80གྲངས་ལོར་ཆིབས་བསྒྱུར་གནང་སོང་བ། འོ་དེ་འདྲ་བཤད། ཁྱད་པར་ཁྱད་པར་ཟེར་བྲིས་ཤག་དེ་དག་ཆ་ནོར་ཡིན། ལ་སྟོད་བྱང་གི་ངམ་རིང་ཆོས་སྡེ་གཙོས་དགེ་ལུགས་ཀྱི་གྲྭ་ཚང་བཅུ་ཕྲག་ལྷག་གིས་དགེ་ལུགས་བསྟན་པའི་སྡེ་བཙུགས་པ་མ་ཟད། མཁས་གྲུབ་དགེ་ལེགས་དཔལ་བཟང་དང་གང་ཉིད་ཀྱི་གཅུང་བ་སོ་ཆོས་ཀྱི་རྒྱལ་མཚན་བྱས། པཎ་ཆེན་བཟང་པོ་བཀྲ་ཤིས། པཎ་ཆེན་ལུང་རིགས་རྒྱ་མཚོ། པཎ་ཆེན་དམ་ཆོས་ ཡར་འཕེལ་ལ་སོགས་པའི་སྐྱེས་ཆེན་དམ་པ་རབ་དང་རིམ་པ་མང་དུ་བྱོན་ནས་གསེར་མདོག་ཅོད་པན་འཆང་བའི་མཛེས་རྒྱན་བླ་ན་མེད་པའི་དཔལ་དུ་འཇིག་རྟེན་འདིར་སྤྲུལ་པའི་བཀོད་པ་དཔག་ཏུ་མེད་པ་བཅས་ཡང་དག་པར་བྱོན་པ་ལྟར་དུ་བྱུང་བ་རེད་དོ་ཞེས་བྱས། ད་འདི་བསྟན་པ་དགེ་ལུགས་པའི་བསྟན་པ་དར་སྟངས་འདི་རེད། ད་འདི་ནང་ནས་ང་ཚོ་ཕ་ཡུལ་ཕྱོགས་ནས་དམིགས་བསལ་གྱི་མཁས་གྲུབ་དགེ་ལེགས་དཔལ་བཟང་དེ་རེད་པ། འོ་བྱས་མཁས་གྲུབ་བྱས། དེ་ལྟར་བྱང་ཕྱོགས་ཡུལ་དུ་ས་དུས་དང་དུས་འགྱུར་དབང་གིས་བསྟན་པའི་འཕེལ་འགྲིབ་དུ་མ་བྱུང་ཞིང་། བོད་རབ་བྱུང་16་པའི་ས་ཁྱི་ལོར་ཐུབ་པའི་བསྟན་པ་ཡོངས་ལ་ཉམས་གྲིབ་ཆེན་པོ་བྱུང་སྟེ་ས་ལོ་གྲངས་བཅུ་ཕྲག་གཉིས་ལྷག་ཙམ་ཕྱིན་པ་ནས་ལྕགས་སྤྲེལ་ལ་འགྲོ་བའི་བསོད་ནམས་དང་བྱང་ཆུབ་སེམས་དཔའི་ཐུགས་བསྐྱེད། ལྷག་པར་དུ་བྱང་པའི་བསྟན་པར་བཀའ་དྲིན་ཆེ་ལ་ས། གངས་ཅན་ལྗོངས་ཀྱི་འགྲོ་བ་ཀུན་གྱི་འདྲེན་པ་དམ་པར་བསམ་བཞིན་དུ་སྐྱེ་བ་བཞེས་པའི་སྤྲུལ་པའི་སྐུ་སྐྱེས་ཆེན་མཚུངས་པ་མེད་པ་བླ་མ་གོང་མ་རྣམས་ཀྱི་ཐུགས་རྗེའི་མཐུ་ལས་ས། གོང་ས་པཎ་ཆེན་སྣང་བ་མཐའ་ཡས་ཀྱི་ཚད་མེད་བཀའ་དྲིན་གྱིས་ཡོངས་སུ་བཟུང་སྟེ་བསྟན་པའི་མེ་རོ་སླར་ཡང་བྱང་ཕྱོགས་འཛིན་མའི་ལྗོངས་སུ་གསོས་པ་ལྟ་བུའི་རྟེན་འབྲེལ་གྱི་དབུ་ཚུགས་པ་དང་། སྐྱབས་རྗེ་སྐྱེས་ཆེན་དམ་པའི་གསང་གསུང་ཐུགས་རྗེ་རྨད་དུ་བྱུང་བའི་བཀའ་དྲིན་གྱིས་ལྗོངས་འདིར་རྫོགས་ལྡན་བར་མའི་དུས་ཟབ་ཅིག་ས། སྟོན་པ་ལ་རོལ་བའི་ཚུལ་བཅས་མཁས་མང་རིག་པའི་འབྱུང་གནས་ངམ་རིང་གི་གྲོང་། འོ་ད་མཁས་པ་མང་བ་རིག་པའི་འབྱུང་གནས་ངམ་རིང་གི་གྲོང་གི་བསྟན་པ་འཕེལ་ཚུལ་དེ་ཙམ་ཞིག་ད་གོང་འདི་ཁོང་རང་གི་སྙན་ངག་སྐྱོན་སྟངས་འདྲ་བོ་ཅིག་རེད་ནོ་འདུག་ཅེས་བྱ། ད་འཕེལ་རིམ་གོ་ཅིག་ལོ་རྒྱུས་ཀྱི་འཕེལ་རིམ་དེ་འདྲ་དེ་འདྲ་བྱུང་བ་རེད། དེའི་ནང་ནས་ད་ད་ལྟ་བྱུང་རིམ་དེ་འདྲ་ཞིག་རེད་བྱས་བྱས་ད་ལྟ། ཨོ་དེ་རེད། ད་འདི་ག་རེ་རེད་ཟེར་ན་ཆོས་ལུགས་དར་སྟངས་དེ། ང་ཚོ་བོན་ནས་བྱས་བྱས་བོན་གྱི་བྱང་གཏེར་ལྷོ་གཏེར་ནས། ང་ཚོ་གསང་སྔགས་གསར་རྙིང་གི་འདུག་ག་རྙིང་མ་གི་ནང་ནས་དེ་ནང་ནས་ད་ཨ་ནི་བྱང་གཏེར་ཞེས་དར་སྟངས། ཨོ་ད་ཨ་ནི་བཀའ་གདམས་པ། ཨོ་ཇོ་ནང་པ་ས་སྐྱ། ཨོ་ད་དགེ་ལུགས་བྱས་བྱས་ད་ང་ཚོ་ཕ་ཡུལ་ཕྱོགས་ལ་ག་རེ་ག་རེ་དར་བ་དེ་རོབ་བསྡུས་དེ་འདྲ་ཅིག་བྱས་བྱས་དེ་རེད། ད་ཅིག་ཆོས་ལུགས་སྐོར་བྱས་བྱས་ད་གཉིས་པ་དེ་ལོ་རྒྱུས་ཀྱི་འཕེལ་རིམ་ཟེར་ཏེ། ད་ལོ་རྒྱུས་ག་འདྲ་ཞིག་འཕེལ་འདུག་ག་འདྲ་བྱུང་འདུག་ད་རིམ་པ་བྱས་ནས་མར་གསུང་གི་ཡིན་གསུང་གི་ཡོད་རེད་ད། ངམ་རིང་གི་ཡུལ་དེར་གནས་པའི་ནང་བཅུད་ཀྱི་འགྲོ་བ་རྣམས་ལ་གནའ་དུས་ཡི་གེ་མ་དར་གོང་གི་ཆེས་སྔ་མོ་ཞིག་ནས་ཕན་ཚུན་བར་ལ་འཕྲིན་བརྡ་གཏོང་བ་དང་མི་བརྗེད་པའི་ཐབས་སུ་རྟགས་ཀྱི་རི་མོ་རྡོ་དང་ཤིང་གི་སྟེང་དུ་བྲིས་པ་དང་བརྐོ་བ་དང་མཛེས་པའི་ཆེད་དུ་རྡོ་དང་རུས་པའི་རྒྱན་གྱིས་སྤྲས་ཤིང་ལུས་ལ་ས་དཀར་གྱི་རི་མོ་འབྲི་བ་སོགས། ད་ལྟའི་ངམ་རིང་ཁོངས་སུའང་ས་དུས་སྐབས་དེ་ཤེད་ཀྱི་བྲག་བརྐོས་རི་མོ་དེ་དག་ཤ་བ་དང་རྟ་རྒོད་འབྲོང་རུས་སྦལ་གཉན་སོགས་ཀྱི་གཟུགས་བརྙན་མཚོན་པའི་རི་མོ་ཁག་དང་ས་རྟ་ཡི་རྨིག་པ་དང་སྦྲུལ་གཞོང་རི་དྭགས་རྔོན་པ་དང་བྲོ་འཁྲབ་པ་སོགས་མཚོན་པའི་རི་མོ་ཡང་མང་དག་ཞིག་འཚོལ་རྙེད་ཐུབ་ཡོད་པ་རེད། ད་སྔོན་མ་གདོད་མའི་ཡི་གེ་མ་དར་གོང་ལ་ང་ཚོ་ཕན་ཚུན་བརྡ་སྤྲོད་བྱེད་སྟངས་ཅིག་ཡོད་རེད་པ། བརྡ་གཏོང་བ་དེ་འདྲས་ཅིག་ལ་ད་གཅིག་གཅིག་ལ་མ་བརྗེད་ཡས་ཀྱི་ཐབས་ལ་ཨ་ནི་རི་མོ་བྲིས་ཡས་དང་ཤིང་གི་སྟེང་དུ་བྲིས་པ་རྡོ་ལ་རི་མོ་བརྐོས་པ་ལ་སོགས་པ་དེ་འདྲས་བྱུང་བ་རིགས་དེ་ད་ལྟ་ག་བ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད་པས། ད་ལྟ་རི་མོ་དང་དེ་ཚོ་ད་ལྟ་ཡང་འཚོལ་རྙེད་ཐུབ་ཀྱི་ཡོད་རེད། རྡོ་ཆས་གསར་རྙིང་དུས་ཀྱི་རྡོ་ཡི་ལག་ཆ་སྣ་ཚོགས་ལ་རྡོ་ཆས་གསར་རྙིང་ཟེར་དེ་ད་ལོ་རྒྱུས་ཀྱི་དེ་རེད་བ། སྔོན་མ་བྱུང་རིམ་རྡོ་ཆས་འདི་ག་རེ་རེད་ཟེར་དུས་རྡོ་གི་མི་གི་འཚོ་ཐབས་ཀྱི་ལ་བལྟས་རྗེས་ལོ་རྒྱུས་ཀྱི་འཕེལ་རིམ་ཅིག Bronze Age ལྕགས་ཀྱི་དེ་རྡོ་རིང་དུས་ཚོད་ཟེར་རོ་དེ་འདྲ་མང་པོ་བཏགས་ཡས་ཤིག་འདུག་བ། རྡོ་ཆས་གསར་མ་དང་བར་མ་ཟེར་དེ་ཚོ་རིགས་དེ་སྤྱི་བཏང་གི་རྡོ་ཆས་བེད་སྤྱོད་བཏང་རྗེས་འཚོ་བ་སྐྱེལ་སྟངས་ཀྱི་རིགས་ཀྱི་ཐད་ནས་བྱུང་བ་ཞིག་དང་རྡོ་ཆས་བྱས་ཙང་འོ་བྱས་དེ་དུས་ཡིན་དུས་ག་རེ་ཡོད་ཟེར་ན། སོགས་ངམ་རིང་ཁུལ་དུ་ཤ་བ་དང་རྟ་རྒོད་རུས་པ་བཅས་བྲུས་འོ་བྱས་ད་དེ་ནི། རྡོ་ཆས་གསར་རྙིང་དུས་ཀྱི་རྡོ་ཆས་གསར་པ་དང་རྙིང་མ་གི་དུས་ཀྱི་རྡོ་ཡི་ལག་ཆ་སྣ་ཚོགས་བྱས་རུས་པ་དེ་འདྲ་སྣ་ཚོགས་ད་འདི་འདྲ་གང་ལ་གང་འཚམ་ཅིག་སྦུག་མ་ནི་ཡང་རྟགས་དེབ་ད་ལྟ་གང་ཟེར་རེད། མ་གི། སྦུག་མ་ཟེར་གི་རེད་པ། དེང་སང་སྦུག་མ་བྱས་སྟག་སྡེ་སེང་གེ་ལུང་དེའི་གཡས་གཡོན་དེ་ལ་ཡང་། མིའི་རུས་དང་དེ་འདྲ་མང་པོ་རྙེད་རེད་ཟེར་གི་འདུག་བ། དེ་འདྲ་ཞིག་འདུག་འོ་བྱས། སྣ་ཚོགས་དང་རུས་ཆས་དང་རྫ་ཆས་ཞེས་རྫ་མ་རྒྱན་ཆ། སྔོན་མ་གི་གནའ་མིའི་རུས་པ་སྔོན་མའི་མི་གི་རུས་པ་དེ་བཞིན་སྦུག་མའི་བང་སོ་བྱས། འོ་ད་བང་སོ་དེ་ཡང་མ་ནི་རྙེད་ཀྱི་ཡོད་ཟེར། སྦུག་མ་ཟེར། འོ་ད་དེ་འདུག་བ། སྦུག་མ་ཟེར་སྦུག་མ་རེད་མི་འདུག་ས་བ་ད་བ་ཞུ་སྦུག་ག་སྦུག་མ་སྦུག་མ་ཟེར་གི་རེད་བ། ང་ཚོ་བང་སོ། ཉིང་མགོ་བྲག་བརྐོས་རི་མོ་སོགས་ཀྱི་ཉིང་མགོ་ཟེར་འདི་ནས་གནའ་རྫས་མི་ཉུང་བ་ཡང་ངམ་རིང་ཁུལ་དུ་འཚོལ་རྙེད་ཐུབ་པ་དེས་གནས་དེར་མི་ཡི་འགྲོ་བ་ཇི་ལྟར་བྱུང་ཚུལ་དང་དེ་ནས་ད་བཟོ་གནས་ཀྱི་རིག་པ་ཡང་མུ་མཐུད་ནས་བྱུང་ཚུལ་ཤེས་ཚོར་ཐུབ་ཀྱི་ཡོད་རེད། ད་བཟོ་གི་གནས་ཀྱི་རིག་པ་དང་པོ་དེ་ག་རེ་ཡོད་ཟེར་དུས། ད་ཅིག་རྡོ་ཆས་ཀྱི་རིགས་དང་མདའ་མཚོན་རྟགས་སྤྲད་སྟངས་དང་དེའི་རིམ་པས་བྱས་རྗེས་ཨ་ནི་རིམ་པས་ག་རེ་དར་རེད་བཟོ་གནས་བྱས་ཙང་སྤྱི་བཏང་གི་མིའི་རིགས་ཀྱི་ཤེས་རིག་གི་དཔལ་ཡོན་དར་ས་དེ་ཆུ་ནས་ཡིན་ཟེར་དེ་ཁ་སང་གི་ཞུ་ཡིན་བསམ་སི་ད་ག་བ་ཡིན་ན། ཆུ་ཡིན་ཟེར་གྱི་ཡོད་རེད་པ། ཆུ་ལ་བརྟེན་བྱས་ཤེས་རིག་གི་དཔལ་ཡོན་དར་རེད་ཟེར་གྱི་ཡོད་རེད་པ། ག་རེ་ཟེར་ན་སྐབས་དང་པོ་མི་དེ་ཚང་མ་ཉི་མ་རེ་རེ་འཚོ་བཞིན་བསྡད་དགོས་ཀྱི་ཡོད་རེད་པ། ཉི་མ་རེ་རེ་ཟ་ཡི་ག་རེ་རག་ན་དེ་བྱས་བྱས་ཙང་ང་ཚོ་ཕོ་མོ་དབྱེ་བ་གི་ཕོ་མཆོག་མོ་དམན་ཟེར་གྱི་བསམ་བློ་དེ་འདྲའི་དེ་རེད། གཟུགས་པོ་ལ་བལྟས་བྱས་འཚོ་བ་སྐྱེལ་དགོས་དུས་ཨ་ནི་སྐྱེ་དམན་མང་ཆེ་སྙིང་རྗེ་གཟུགས་པོ་ད་སྟོབས་ཤུགས་ཆུང་གི་རེད་པ། དེ་ནང་དེ་ཨ་ནི་ཁྱོ་ག་ཚང་མ་རྔོན་པ་རྒྱག་ག་ཕྱིན་བྱས་དེ་བྱས་ཨ་ནི་ཆུ་རྒྱབ་ནི་དབྱར་ཁ་ཆུ་ལོག་རྒྱབ་དེ་ནི་དེ་ས་ཡངས་པོ་དེ་འདྲ་ཁྱེར་ཡོང་བ་ང་ཚོ་ཡིན་ན་གཤིན་ས་ཟེར་གྱི་ཡོང་གི་རེད་པ། ཨོ་དེ་བྱས་བྱས་སྨིན་བྱས་ཨ་ནི་ས་དེ་ལ་བརྟེན་བྱས་ག་རེ་སྐྱེ་གི་ཡོད་རེད་ཟེར་ན། ཨ་ནི་ལོ་ཏོག་དེ་འདྲ་སྐྱེ་དེ་རིག་པ་རྙེད་བྱས་ཨ་ནི་ལོ་ཏོག་རྒྱག་སྐྱེ་ཡོང་དུས་ཨ་ནི་ཟླ་བ་འགའ་ཤས་དཀའ་ལས་རྒྱག་པ་གི་ལོ་ཏོག་དེ་ལ་ལོ་གཅིག་ཐུབ་ཡས་ཚོ་གི་ཁ་ལག་ཡོད་དུས་ད་ཉི་མ་རྟག་པར་སོ་སོ་གྲོད་ཁོག་རྒྱག་ཡས་ཆེད་དུ་བྱེད་དགོས་མེད་ཡང་རིག་པ་བཏང་བྱས་ཅིག་བྱེད་དུས་ཨ་ནི་འདྲ་མིན་སྣ་ཚོགས་བཟོས་དང་བྱས་དང་དེ་འདྲ་ཡོད་དུས་ག་རེ་ཆགས་པ་རེད་ཟེར་དུས་མིའི་རིགས་ཀྱི་བསམ་བློའི་དཔལ་ཡོན་ཟེར་དེ་ཨོ་རྡོ་ལ་བརྟེན་ནས་ག་ཟེར་ཆུ་ལ་བརྟེན་ནས་དར་བ་ཟེར་གི་དེ་རེད། བྱས་ཙང་ཀ་ད་དེ་ནས་ག་རེ་འདུག་ཟེར་དུས། གནའ་བོའི་ཞང་ཞུང་གི་སྐབས་གནས་དེ་ནི་ཞང་ཞུང་བར་མའི་ཡུལ་སྡེ་གལ་ཆེན་ཞིག་ཡིན་པས་གནའ་བོའི་བོན་གྱི་དགོན་པ་མང་བ་དང་ལོ་རྒྱུས་རིང་བ་རྟེན་འབྲེལ་ཕུན་སུམ་ཚོགས་པོ་ཡོད་པ་རེད། བྱས་ཙང་ད་ཞང་ཞུང་བར་མའི་དུས་ཚོད་ཅིག་ཡིན་ཙང་དབང་བསྒྱུར་བྱེད་སའི་ཡུལ་ཅིག་ཡིན་ཙང་དེ་བོན་གྱི་དགོན་པ་མང་པོ་ད་ད་ཅི་བྱུང་སོང་ང་། གཡས་རུ་བྱང་གི་བོན་དགོན་བརྒྱད་ཟེར་རོ་ཟེར་འདུག་ག་ལོ་རྒྱུས་རིང་བ་ནོ་དེ་འདྲ་ཡོད་རེད། མི་ལོ་3000་ལྷག་ཙམ་གྱི་གོང་དུ་ས། གཡུང་དྲུང་བོན་གྱི་བསྟན་པ་བཀའ་དྲིན་ལྷག་པར་ཆེ་བའི་གཉའ་ཁྲི་བཙན་པོའི་སྲས་མུ་ནེ་བཙན་པོའི་སྐབས་བོན་གྱི་འདུ་གནས་37་ཞེས་གསང་སྔགས་ཀྱི་སྒྲུབ་སྡེ་37་ཕྱག་བཏབ་པའི་ནང་གསེས་གངས་ཅན་རྟ་མགོ་དང་དྭངས་ར་མཚོ་འགྲམ་དེ་བཞིན་ལྷ་བྲག་དཀར་པོ་དང་གཙང་གི་རྒྱལ་བུ་ལ་སོགས་པའི་འདུ་གནས་དེ་རྣམས་ནི་ལ་སྟོད་བྱང་ངམ་རིང་སོགས་སུ་གནས་ཡོད་པས་ཟེར་གྱི་ཡོད་རེད། བྱས་ཙང་ཀ་ད་མུ་ཁྲི་བཙན་པོ་གི་སྲས་རེད་བ། མུ་ཁྲི་བཙན་པོ་གི་སྲས་མུ་ག་ཟེར་གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོ་གི་སྐབས་དེ་ལ་བོན་གྱི་འདུ་གནས་ད་ག་དེ་ཡ་གི་བོན་གྱི་མཁས་པ་108་གདན་དྲངས་པས་ཟེར་དེ་རེད། ད་རང་ཞུས་ཏེ་བྱས་ཙང་འདུ་གནས་37་ཟེར་བྱས་ཀྱི་དེ་གསང་སྔགས་ཀྱི་སྒྲུབ་སྡེ་དེ་འདྲ་ཕྱག་བཏབ། ཨོ་དེ་འདྲའི་གི་ནང་ལོགས་ནས་ད་དེ་འདྲ་ང་ཚོ་བྱང་ག་ཟེར། གཡས་རུ་བྱང་གི་ནང་ལོགས་ལ་ཡོད་པའི་ཨ་ནི་ག་རེ་ཡོད་རེད་ཟེར་ན་བོན་གྱི་དགོན་སྡེ་བརྒྱད་ཟེར་ད་དྭངས་ར་མཚོ་འགྲམ་ལྷ་བྲག་དཀར་པོ་ཨོ་ད་དེ་ཚོ་གཙང་གི་རྒྱལ་བུ་ཟེར་དེ་ཚོ་དེང་བྱང་ངམ་རིང་ཁུལ་ལ་ཡོད་རེད། གཡུང་དྲུང་བོན་གྱི་བསྟན་པ་དར་བའི་ལོ་རྒྱུས་ཀྱི་དན་རྟགས་མི་ཉུང་བ་ཞིག་གྲུབ་ཡོད་པ་རེད། བྱས་བྱས་གཅིག་བྱས། མཛོད་རྩ་འགྲེལ་ལས་ས་མཛོད་ནང་ལ། གཡས་རུ་བོན་གྱི་འདུ་གནས་བརྒྱ་དང་ས། རུ་ལག་བོན་གྱི་འདུ་གནས་དགུ་ཞེས་བརྒྱད་དང་བརྒྱ་དང་འདུ་གནས་དགུ། སྟོབས་འདུས་བརྒྱ་ཟེར་བྲིས་ཤག་དེ་བརྒྱད་ཡིན་པ་ཡོད་དེ། རུ་ལག་བོན་གྱི་འདུ་གནས་དགུ་དང་སྐྱབས་དོན་ཁྲོ་འགྲེལ་ལས། གངས་རྟ་མགོ་དང་བུ་ལས་ལ་ལ་སོགས་ལ་སྟོད་བྱང་གི་གནས་16་ཅེས་པ་ལྟར་སྔོན་རབས་བོན་ལུགས་སུ་འདུ་གནས་37་ཞེས་ཡོངས་སུ་གྲགས་པའི་འདུ་གནས་37་ནང་གི་གཡས་རུ་བོན་གྱི་འདུ་གནས་བརྒྱད་ལས་ཟེར་ཡ་གི་བརྒྱ་བྲིས་ཤག་དེ་ནོར་ཞེས་དག་ཆ་ཅིག་ལྷག་འདུག་ཁོང་གི། འོ་བྱས། འདུ་གནས་བརྒྱད་གཡས་རུ་བོན་གྱི་འདུ་གནས་བརྒྱད་ལས་ལ་སྟོད་བྱང་དུ་ཡོད་པ་ལྟ་བུ་གྲོལ་ལས་ནི་ས། ལྟ་བུ་གྲོལ་ལས་ཟེར་གྱི་འདུག་ངམ་རིང་མུལ་གྱི་བྱང་འབྲོག་མཚམས་སུ་ཡོད་པ་དང་དེ་འདྲ་མུལ་གྱི་བྱང་འབྲོག་མཚམས་སུ་ཡོད་རེད། གཙང་གི་གྱེར་ཕུག་ནི་ངམ་རིང་མདོག་ཆུང་གི་ཕུ་རུ་གནས་པ། འོ་ད་མང་ཆེ་དེ་ང་ཚོ་ངམ་རིང་ཁུལ་ནི་དང་ག་བ་ཡོད་ཟེར་ན་མ་མུལ་དང་མདོག་ཆུང་ཁུལ་ལ་གཅིག་བྱས། ཨ་ནི་ཟང་ཟང་ལྷ་བྲག་གི་ངམ་རིང་ཟང་ཟང་ལྷ་ག་ཟེར་ལྷ་གཉན་བྲག་ཏུ་གནས་ཡོད་པ་བཅས་དེ་འདྲ་ཡོད་རེད་བྱས་བྱས་བྱས་ཙང་སྐབས་དེ་དུས་བོན་གྱི་གནས་སྟངས་དེ་ཡང་མུལ་དང་ཟང་ཟང་ཕྱོགས་ལ་དེ་འདྲ་རེད་དོ། ལྷ་བྲག་དཀར་པོ་གངས་ཅན་རྟ་མགོ་དྭངས་ར་གཡུ་མཚོ་ནི་གཡུང་དྲུང་བོན་གྱི་གནས་མཆོག་ངོ་མཚར་ཅན་དང་ལོ་རྒྱུས་ཧ་ཅང་རིང་ཞིང་ཞང་ཞུང་བར་མའི་བོན་གྱི་རིག་གནས་ཀྱི་ལྟེ་བ་གལ་འགངས་ཆེ་བ་དེ་འདྲ་ཡང་རེད། འོ་ད་དེ་ཅིག་ལྷ་བྲག་དཀར་པོ་གཅིག་བྱས། གངས་ཅན་རྟ་མགོ་ཟེར་ད་དེ་ག་བ་ཡིན་ན་ཧ་གོ་མ་སོང་། རྟ་མགོ་ཟེར་གྱི་རེད། འདི་གི་ཕྱོགས་ནས་ཡིན་ན། དྭངས་ར་གཡུ་མཚོ་ཟེར་འོ་བྱས། ཞང་ཞུང་བར་པའི་བོན་གྱི་རིག་གནས་ལྟེ་བ་གལ་འགངས་ཆེ་བ་ཞིག་རེད། གཅིག་བྱས། ཁྱད་པར་རྟ་མགོ་གངས་ནི་ས་བོད་ཀྱི་གངས་ཆེན་ཞིག་ཡ་གྱལ་ཡིན་ལ་རྟ་མགོ་གངས་བྱང་རྟ་མགོ་ཟེར་ན་ག་ཡིན་ན། དེ་ནི་སྟོད་གངས་རིན་པོ་ཆེ་དང་རྨ་ཆེན་སྤོམ་ར་སོགས་དང་འདྲ་བ་སྲིད་པའི་དུས་ཀྱི་གནས་རི་ཁྱད་པར་ཅན། འོ་ཡ། ཅན་ཡིན་པའང་གྲགས། འོ་ད་སྲིད་པའི་དུས་ཀྱི་གནས་ཀྱི་ཁྱད་པར་ཅན་གངས་རིན་པོ་ཆེ་དང་དེའི་དེ་སྔོན་མ་སྐབས་ནས་དེ་འདྲའི་ཡོད་བསྡད་པ་དེ་འདྲ་རེད་ཤག་ཞང་ཞུང་སྒོ་བར་པའི་ས་ཁོངས་ནི་ལ་སྟོད་བྱང་གི་དྭངས་ར་རྟ་མགོ་དང་གངས་རི་ཤར་ཕྱོགས་དྭངས་ར་གཡུ་ཕོན། དུང་ཕུག་དང་དུང་ཆུང་། སྤྲེལ་རུ་གནམ་མཚོ་མུ་མཚོ་བཅས་ལ་ངོས་འཛིན་གནང་ཡོད་པ་རེད། ད་ཞང་ཞུང་སྒོ་བར་མི་ཟེར་ཅིག་དེ་འདྲའི་གི་སྲིད་ཇུས་མེད་འགྲོ། ལམ་ལུགས་མེད་འགྲོ་ག་ཞེས། རྟ་མགོ་གངས་རི། འོ། གཅིག་བྱས་དུང་ཕུག་ཟེར་རོ་དེ་ཅི་གྲས་རེད། དུང་ཕུག་དང་དུང་ཆུང་གི་ས་སྐོར་རྣམས་ནི་ཞང་ཞུང་རྒྱལ་པོ་ལི་མིག་སྐྱ་བཀྲོངས་སའི་གནས་ཤིག་ཡིན་ཚུལ་ཡང་བརྗོད་ཀྱི་ཡོད་རེད། ད་ཁ་གསལ་ཞང་ཞུང་རྒྱལ་པོ་ལི་མིག་སྐྱ་ད་དེ་རེད། བཙན་པོ་སྲོང་བཙན་སྒམ་པོ་གི་ གཅུང་མོ་གི་ཁྱོ་ག་རེད་པ་ཁོ་རང་། སྔོན་མ་འདུག་བྱས་རྗེས་མནའ་མར་བཏང་གནང་ནས་འོ་དེ་རེད་པ། ད་ཁོ་རང་བཀྲོངས་ས་དེ་དུང་སྦུག་ཟེར་དེ་རེད་གསུང་གི་འདུག་ད་གཅིག་བྱས། ད་དེ་ག་བ་ཡིན་ན་མི་ཤེས། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས། འོ་ཡ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བོད་ཡུལ་འདི་ཉིད་སྲིད་འཛིན་གྱི་ཁུལ་ཆེན་པོ་ལྔ་དབྱེ་བའི་ནང་ངམ་རིང་འདི་ནི་གཡས་རུ་བྱང་གི་ཁོངས་སུ་གཏོགས་ལ། སྲིད་འཛིན་གྱི་སྲིད་འཛིན་ཟེར་དུས་ད་འཛིན་སྐྱོང་བྱེད་སྟངས་ཟེར་གྱི་ཡོད་རེད་པ། འདི་རིམ་པ་ལྔ་ལ་དབྱེ་ཡོད་རེད། དེའི་ནང་ནས་ངམ་རིང་འདི་ག་བ་ཡོད་རེད། གཡས་རུ་བྱང་གི་ཁོངས་སུ་གཏོགས་ལ། རུ་རྒྱལ་ལྔ་ལས་ཤངས་ཀྱི་གཞོང་པ་ཚ་ལྟེ་བར་བརྩིས་པའི་ཤར་བྲག་གི་གླང་མ་གུར་ཕུག་དང་ལྷོ་སྣ་ནང་གཡག་པོའི་ནང་ནུབ་བྱེ་མ་གཡག་སྔོན་ཞེས་པའི་ནུབ་བྱེ་མ་ལ་སྔོན་གྱི་ས་རྣམས་ནི་ངམ་རིང་ཁོངས་སུ་འདུ་གི་ཡོད་རེད་གསུངས་པ་འདི་རེད། ད་བཙན་པོའི་དུས་སུ། སྐབས་དེ་དུས་ཀྱི་གཡས་རུའི་སྟོང་སྡེ་10་ནི་སྟོང་ཆེན་དང་། ད་གཡས་རུའི་སྟོང་སྡེ་10་ཟེར་དུས་ག་རེ་རེད་ཟེར་ན། དེ་རེད་པ། ཁྲི་སྐོར་གཅིག་རེད་པ། འོ་དེ་སྟོང་རེ་རེ་ལ་ཁྲི་སྐོར་རེ། སྟོང་སྡེ་10་ཟེར་ན་ཁྲི་སྐོར་གཅིག་ཆགས་ཀྱི་མེད་འགྲོ། གཅིག་རེད་ཤག་སྟོང་ཆེན་སྟོང་10་ནི་ས་སྟོང་ཆེན་དང་ཤངས་ཆེན་ལང་མི་སྤོས་དཀར་ཉེན་དཀར་སྦྲང་རྩམ་སྤོ་རབ་ཟོང་སྡེ་ཤངས་སྟོང་བུ་ཆུང་སྐུ་སྲུང་ནུབ་ཕྱོགས་པ་བཅས་ཡིན་ས། འོ་ད་དེ་ཚོ་ས་ཆ་དེ་ཚོ་བཅས་གོ་ཡིན་གང་ཤེས། སྟོང་ཆེན་སྟོང་ག་ཟེར་སྟོང་སྡེ་10་ཟེར། བཙན་པོ་དེ་ཡི་སྐབས་བོད་ཀྱི་ས་ཆ་གང་སར་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་12་བཞེངས་གྲུབ་གནང་བའི་ཁྲོད། མཐའ་འདུལ་ལྷ་ཁང་བཞི་ཡི་ཡ་གྱལ་ལ་སྟོད་བྱང་གི་རྨེ་རུ་ལག་གྲོང་པ་གྱང་གི་ལྷ་ཁང་ཞེས་མཚན་གཞན་དུ། གྱང་དྲི་མེད་རྣམ་དག་ལྷ་ཁང་བྱ་བ་དེ་སྲིན་མོ་གན་རྐྱལ་གྱི་ས་བྱད་འདྲ་བ་དེའི་སྤྱི་ཡོན་གྱི་ཁ་གནོན་ལ་བཞེངས་ཤིང་། ས་འདུལ་ཡང་འདུལ་གྱི་ལྷ་ཁང་ཞིག་གི་ནང་ལོགས་ནས་འོ་ད་གཅིག་དེ་ལ་སྟོད་བྱང་གི་རྨེ་རུ། རྨེ་རུ་ས་སྨད་ཅིག་ཡིན་ད་ལག་གྲོང་པ་གྱང་ལྷ་ཁང་ཟེར་ཞིང་འོ་དེ་བཞེངས་པ་རེད་གསུངས་འདུག་ད་དེ་ག་བ་ཡོད་མི་ཤེས། རྟེན་གཙོར་སྲོང་བཙན་གྱི་རྫུ་འཕྲུལ་གྱིས་ཉིན་གཅིག་ལ་བཞེངས་པར་བརྗོད་པའི་གནམ་ཐང་ཐོག་ལེབ་དང་ས། གནམ་ཐང་རྣམ་སྣང་ཐོག་ལེབ་ཟེར་ཞིག་འདུག་རྣམ་སྣང་ཐོག་ལེབ་ཟེར་ཞིག་བྱང་སེམས་བརྒྱད་སྡོམ་ཆེ་ས། མི་གཡོ་རྟ་མགྲིན་སོགས། ད་རྣམ་པ་ཚོ་དེ་ཚོ་མཁྱེན་མཁན་ན་གསུང་རོགས་གནང་། ངས་ནི་མི་ཤེས། སོགས། སྐུ་བརྙན་བྱིན་རླབས་ཆེ་བ་མང་པོ་ཡོད་པར་གསུངས། དེ་ནི་རུ་གནོན་གཙུག་ལག་ཁང་བཞིའི་ཡ་གྱལ་དུ་གཏོགས་པ་མ་ཟད། འོ་ད་དེ་སྐུ་བརྙན་དེ་འདྲ་ཡ་གི་བཞེངས་ཡས་དེ་བྱས། བསྟན་པ་ཕྱི་དར་གྱི་སྐབས་བོད་ཀྱི་བསྟན་པ་ཕྱི་དར་དབུ་བརྙེས་སའི་གནས་ཁྱད་པར་ཅན་ཅིག་དང་རེད་ཅེས་ཀྱི་འདུག་གཙུག་དེ་བཞེངས་ས་དེ། དེ་དང་དུས་མཉམ་ལ་སྟོད་བྱང་གི་སྟག་སྡེ་སེང་གེ་ལུང་དུ་ས་བྱད་སེང་གེ་འདྲ་བའི་གད་པའི་སྟེང་མཆོད་རྟེན་རྒྱལ་པོ་སྐྱེས་ཞེས་པ་མ་འོངས་པའི་ལུང་བསྟན་བཞིན་སྲོང་བཙན་གྱིས་བཞེངས་པ་ཡང་གྲགས་ཀྱི་ཡོད་རེད། བྱས་ཙང་ད་ལྟ་སྟག་སྡེ་སེང་གེ་ལུང་ཟེར་དེ་ད་ལྟ་སྟག་སྡེ་ཟེར་དེ་ཁ་སང་འདི་ཡིན་པ། གཅིག་དེ་རུས་ཀྱི་ཡིན། རུས་དང་འབྲེལ་བ་ཡོད་པ། རིགས་རུས་ཀྱི་སྐོར་ནས་མིང་ཐོགས་ཡོད་གཅིག་གཅིག་ཁ་སང་འདི་ཡིན་པ། འོ་བྱས་གཅིག་སྟག་ལོ་གི་བརྒྱུད་པ། ཆོས་ལུགས་ཀྱི་དར་བ་རིགས་ཅིག་ཡིན་ཙང་ཟེར་གྱི་མིང་ཐོགས་སྟངས་གཉིས་ཀྱི་གསུངས་སོང་ང་། འོ་ད་དེ་སྟག་སྡེ་སེང་གེ་ལུང་ཟེར་གྱི་ནང་ལོགས་ལ་ཡང་ས་ཆ་དེ་ལ་ཡང་ག་རེ་ཡོད་ཟེར་ན། མཆོད་རྟེན་རྒྱལ་པོ་སྐྱེས་ཟེར་གྱི་ཡོད་རེད། དེ་སྲོང་བཙན་སྒམ་པོ་གིས་ག་རེ་ཟེར་དགོས་རེད། ལུང་བསྟན་པའི་ཞང་དེ་འདྲ་ཅིག་རེད་གསུང་གི་འདུག་ད་གཅིག་བྱས། ཡུལ་གྱི་དབང་རིས་བརྒྱད་དབྱེ་བའི་གཙང་སྟོད་གཙང་སྨད། འབྲོ་དང་ཁྱུང་པོའི་ཡུལ་ཞེས་གཡས་རུ་བྱང་དང་ཉེ་བའི་རུ་ལག་གི་རུ་དཔོན་ནི་འབྲོ་རྒྱལ་མཚན་དང་ཁྱུང་པོའི་གཡུ་ཟུར་ཕུད་སོགས་ཡིན་ཚུལ་ཡིག་ཚང་ན་གསལ་བ་ལྟར་བོད་བཙན་པོ་གནམ་རི་སྲོང་བཙན་ཡབ་སྲས་གཉིས་ཀྱི་བློན་ཆེན་ཁྱུང་པོ་སྤུངས་སད་ཟུར་རྩེ་བྱ་བས་གཙང་གི་རྗེ་བོ་མར་མུན་བཀྲོངས་ཏེ་སྲོང་བཙན་ལ་འབངས་ཁྱིམ་ཁྲི་ཕྲག་ཕུལ་བའི་ལོ་རྒྱུས་ཡོད་ཅིང་། ཨོ་འདི་རེད་ད། ད་ལྟ་འདི་ང་ཚོ་གཙང་ཟེར་ཐོགས་སྟངས་དེ་སྤྱི་བཏང་གི་བྱས་ཙང་འདིའི་ནང་ནས་ག་རེ་འདུག་ཟེར། ཡུལ་གྱི་དབང་རིས་18་དབང་ག་ས་ར་དབང་བསྒྱུར་བྱས་ཙང་18་ཟེར་གོ་རེད། གཙང་སྟོད་གཙང་སྨད་འབྲོ་ཟེར་དེ། ཨོ་ད་འབྲོ་འའོ་བར་ད་སྦྲགས་ན་འབྲོ། འབྲོ་ས་ཁྲི་མ་ལོད་ཟེར་གི་འདུག་བ། འབྲོ་ས་ཁྲི་མ་ལོད་ཟེར་དུས། ཨོ་དེང་སང་བོད་ཀྱི་རྒྱལ་བཙུན་མོ་རྒྱལ་མོ་ཐོག་མ་དེ་གཅིག་འདུག་རྒྱལ་མོ་རེད། ད་སྐད་གྲགས་ཅན་ཞེ་པོ་ཅིག་འདུག་བ། འོ་ཁོང་རང་ཆ་བཞག་ན་ད་ལྟ་ང་ཚོ་ཕྱོགས་ནས་ཡིན་ཟེར་གི་འདུག་བ། ལྷ་ངམ་ཕུན་སུམ་དེའི་ནང་ད་ད་ལྟ་ཕུན་ཚོགས་གླིང་འབྲོ་ཟེར་དེ་རིགས་དེ་མང་པོ། ད་ནང་བཞིན་ང་ཚོ་གི་ཕྱོགས་ལ་ད་རྣམ་པ་ཚོ་མང་པོ་ཤེས་ཀྱི་རེད། འབྲོ་ཚོ་ཟེར་ཞུ་བ་རེད། འོ་དེ་འབྲོ་ཟེར་དེ་རུས་ཅིག་རེད་ཟེར་གི་འདུག་བ། འོ་འབྲོ་ཚོ་ཟེར་དུས་ཚོ་ཁག་ཅིག་འབྲོ་གི་རུས་རྒྱུད་ཚོ་ཁག་ཅིག་བསྡད་ཙང་འབྲོ་ཚོ་ཟེར་ལབ་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་འདུག་ད་ཁྱུང་པོ་ཟེར་དེ་ད་རུས་ཅིག་རེད་འདུག་བ། ཁྱུང་པོ་སྤུངས་སད་ཟུར་རྩེ་ཟེར་དེ་རེད། ད་དེ་ཁོ་རང་གིས་ག་རེ་གནང་པར་ཟེར་དུས། ག་ཟེར་བ་རེད། དེ་ཁྱུང་པོ་སྤུངས་སད་བྱས་གཙང་གི་རྗེ་བོ་མར་མུན་གྱི་སྐད་དང་། ད་གཙང་གི་རྗེ་བོ་མར་མུན་ཟེར་དུས་སྐབས་དེ་དུས་ཀྱི་མ་གི་ལྷ་རྩེ་ཚང་གི་དབང་སྒྱུར་བྱེད་མཁན་གྱི་རྗེ་བོ་མར་མུན་ཟེར་དེ་སྐད་ཐུབ་བྱས་སྲོང་བཙན་ལ། ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་དེ་དུས་ག་རེ་གནང་གི་ཡོད་རེད་ཟེར་ན། བོད་གཅིག་གྱུར་གནང་གི་ཡོད་རེད་བ། ད་སྐབས་དེ་དུས་ཅིག་སུམ་པ་འ་ཞ་ཟེར་ཡས་འདྲ་བོ། ཨ་ནི་ཡ་གི་ཞང་ཞུང་ཟེར་ཡས་འདྲ་བོ། སྤྱིར་བཏང་གི་བོད་གཅིག་གྱུར་བཟོ་ཡས་ཀྱི་འབད་བརྩོན་གནང་མཁན་དང་ཡ་ནི་བཙན་པོའི་ནང་ནས་གནམ་རི་སྲོང་བཙན། ཡབ་གནམ་རི་སྲོང་བཙན་བྱས་ཡིན་པ་ན་ཡབ་ལ་དུག་ཕུལ་བྱས་བཀྲོངས་པའི་ལོ་རྒྱུས་ཤིག་འདུག་ག། དེ་འདྲ་ཡིན་པ་སོང་ཙང་ད་ཁྲི་སྲོང་བཙན་སྒམ་པོ་དགུང་ལོ་13་སྒང་ནས་སྲིད་ལ་ཕེབས་དགོས་བྱུང་བ་འདུག་ག། དེ་ཕེབས་དུས་ཨ་ནི་ཡུམ་ཟེར་ད་གཙོ་བོ་དེ་ད་ལྟ་གང་ཟེར་དགོས་རེད་པས། མགར་གྱི་མི་རྒྱུད་མགར་བློན་ཆེན་རྣམ་པ་ཚོ་གིས་འདུག་བྱས་རྗེས་ད་བློན་ཆེན་རྣམ་པ་ཚོ་གིས་ཡར་བཀྱགས་བྱས་ཨ་ནི་འདུག་ཅིག་གནང་བྱས་འདི་བྱས་འདུག་བ། བྱས་ཙང་ང་ད་དེ་དུས་སྐབས་དེ་དུས་བཙན་པོ་གི་གནང་སྟངས་དེ་ཚོ་དཔེ་མི་སྲིད་འདི་ཡོད་བསྡད་པ་རེད། ད་བྱས་ན་ད་དཔེ་བྱས་ན་ཁྱུང་པོ་སྤུང་རྩེ་ཟུར་རྩེ་གིས་གཙང་གི་འདི་རྒྱལ་པོ་དེ་བཀྲོངས་བྱས་བཀྲོངས་བྱས་ག་རེ་བྱས་པ་རེད་ཟེར་དུས་ཨ་ནི་ག་སོ་རེད། ང་ཚོ་ཡིན་ན་མགོ་བཏགས་ཞུས་འདུག་ག། ག་དུས་ཞུས་ན་བཙན་པོ་ལ་ཡར་ཞུས་བྱས་གཏུགས་བྱས་བྱས་ད་བོད་དུས་ཨ་ནི་ཁོ་རང་ལ་ག་རེ་འབངས་ཁྱིམ་ཁྲི་གཅིག་གི་འདུག་བྱས་བྱས་མར་གནང་བ་ད་འདུག་བྱས་བྱས་གོ་གནས་གནང་བསྡད་པ་དེ་འདྲས་ཀྱི་ལོ་རྒྱུས་བཤད་ཡོད་པ་བྱས་ཙང་བཙན་པོ་ལ་མགོ་བཏགས་ཞུས་དེ་འདྲས་བྱས་ན་ཡང་གོ་གནས་ད་ག་རང་གིས་བསྐྱངས་ཡས་ཤིག་འདུག་བ་དེ་བྱས། ཁྱུང་པོ་རང་ཉིད་ཡང་ངམ་རིང་སྦུག་མིའི་ཁུལ་དུ་ཡུལ་སྲུང་ཚུལ་དུ་ཏུན་ཧོང་ཡིག་རྙིང་ལས་གསལ་ཞེས། འོ་ད་དེ་སྐབས་དེ་དུས་ཁྱུང་པོ་གི་མི་རྒྱུད་ཁྱུང་པོ་སྤུང་རྩེ་ཟུར་རྩེ་ཟེར་ངམ་རིང་བྱས། གཙང་གི་མར་མི་ཟེར་དེ་རྒྱལ་པོ་མར་མི་ཟེར་དེ་ལྷ་རྩེ་ཡིན་པ་ཡོད། འོ་ཁོང་གཉིས་གཅིག་ཐུག་བྱས་ཨ་ནི་ག་རེ་བྱས་པ་ཟེར་དུས། ད་གཙང་གི་མར་མི་རྒྱལ་པོ་རེད་པ་ད་འོ་དེ་བྱས་བྱས་དེ་དབང་བསྒྱུར་ཆགས་འདི་འདྲ་ཆགས་པའི་ལོ་རྒྱུས་ཡོད་བསྡད་པ་རེད་འདུག་ག། བྱས་ཙང་གཙང་ཟེར་ཡས་ཀྱི་གཙང་དེ་དངོས་གནས་ཀྱི་དེ་འདྲ་མིང་ཐོགས་ས་དེ་ལྷ་རྩེ་གི་ཁ་ནས་ཐོགས་ཟེར་གི་འདུག་བ། འོ་དེང་སང་སྔོན་སྐབས་ལོ་རྒྱུས་ཡིག་རྙིང་གི་ནང་ནས་འདུག་སྔོན་ཡོད་ན་གཙང་ཟེར་དེ་ལྷ་རྩེ་གི་དེ་དེ་ལ་ཐོགས་ཀྱི་ཡོད་ཆགས་ཀྱི་ཡོད་རེད་ཟེར། མིང་དེ་ག་རེ་ཟེར་སྐབས་དེ་དུས་གཙང་གི་རྒྱལ་པོ་མར་མི་ཟེར་ཚེ་གཙང་ཟེར་དེ་ལྷ་རྩེ་དེ་ཡིན་དུས་ཁོང་རང་ཞོ་སྟོབས་ཤུགས་ཆེན་པོ་དེ་འདྲས་ཀྱི་ཡིན་དུས་འདུག་བྱས་བྱས་རིམ་པས་མིང་དེ་གཙང་པ་ཟེར་གཙང་དེ་ཐོགས་རེད་ཟེར་དེ་འདྲས་བཤད་སྲོལ་བྱས་འདུག། ད་ལོ་རྒྱུས་ད་རྗེས་མ་ཟིན་ཅིག་ཤེས་ཀྱི་རེད། དེ་དོན་དག་ཁག་པོ་རེད། འོ་འདི་བྱས། ཁྱུང་པོ་རང་ཉིད་ངམ་རིང་སྦུག་མིའི་ཁུལ་དུ་ཡུལ་སྲུང་ཚུལ་དུ་ཏུན་ཧོང་ཡིག་རྙིང་ལས་གསལ་ཞེས་ལོ་རྒྱུས་སྨྲ་བ་འགའ་ཞིག་གིས་འདི་འདྲ་གསུང་གི་འདུག། ད་ངམ་རིང་སྦུག་མ་ཟེར་འདི་ལ། ད་མི་ཤེས་སྦུག་མ་ཟེར་ག་བ་ཡིན། ཁྱུང་པོ་སྤུང་སད་ལ་སོགས་པའི་རུས་ཁྱུང་གི་རུས་རྒྱུད་མང་པོ་ཞིག་གཡས་རུ་སྟོད་སྨད་གང་སར་གཞིས་ཆགས་ཤིང་གཙང་གི་རྗེ་བོ་མར་མུན་ཡང་ས་ཆ་དེ་ཁུལ་དུ་ཆགས་ཡོད་པ་ཞིག་མཐོང་བས། ད་གཡས་གཡོན་འདི་དེ་ལ་ཆགས་པ། སྐབས་དེ་དུས་ཀྱི་གཙང་སྟོད་གཙང་སྨད་བཅས་དབུས་གཙང་གཉིས་སུ་ཕྱེ་བའི་གཙང་གི་ཡུལ་དབུས་ནི། ལ་སྟོད། འོ་ཡ་ངམ་རིང་དང་གྲོང་པ་ལྷ་རྩེ་བར་བྱས་པའི་ཡར་ཀླུང་གཙང་པོའི་རྒྱུད་གཞུང་དུ་ཆགས་པའི་ཡུལ་དག་ལ་གཙང་ཞེས་པ་ངོས་འཛིན་བྱེད་དགོས་པ་ཞིག་འདུག། ད་འོ་དེ་ད་ལྟ་གསུང་ཡས་དེ་གཅིག་པ་རེད། ད་ཅི་ངས་ཞུ་ཡས་ད། ད་ཡུལ་དབུས་དེ་གཙང་གི་ཡུལ་དབུས་དེ་ག་རེ་རེད། ལྷ་རྩེ་གྲོང་པ་ལྷ་རྩེ་དང་། འདི་གཉིས་ཀྱི་བར་ལ་ད་ག་རེ་ད་ར་གྲོང་པ་ཟེར་དེ་ག་རེ་ཡིན་ན་ལ་ཧ་མ་གོ་ཅེས་དོན་དུ་གོ་རེད། ལྷ་རྩེ་དང་ངམ་རིང་གཉིས་ཀྱི་བར་གྱི་དེ་རེད་ཟེར་གི་འདུག་བ། འོ་དེ་འདྲས་ཅིག་ལ་གོ་དགོས་ཀྱི་འདུག་ཅེས་རེད་བ། འདུག་སྟེ། རུ་ལག་གྲོང་པ་ལྷ་རྩེའི་ཁོངས་སུ་གཙང་ལྗོངས་སམ་གཙང་སྟོད་ཅེས་གྲགས་སྲོལ་ཡོད་ལ། འོ་ཅེས་ངམ་རིང་དང་དེ་གཉིས་ཀྱི་ཁུལ་ལ་ཡོད་དགོས་ཡའི་མིང་དེ་སྤུས་དཀྱིལ་དེ་ལ་ཆགས་དགོས་ཡའི་ག་རེ་རེད། རུ་ལག་གྲོང་པ་ལྷ་རྩེ་གི་ཁོངས་སུ་གཙང་ལྗོངས་ཟེར་ཙང་གཙང་སྟོད་ཟེར་འབོད་སྲོལ་ཡོད་རེད། ལ་སྟོད་བྱང་པའི་ཅུང་ནང་ཕུ་ནས་བཞུར་བའི་ཡར་ཀླུང་གཙང་པོའི་སྟོད་ཕྱོགས་ལ། གཙང་སོ་ཞེས་དང་། འོ་ད་ཡར་ཀླུང་གཙང་པོ་རྟ་མཆོག་ཁ་བ་ཆེ་ཡར་ནས་མར་ཡོང་དུས་དེ་ལ་ཡ་ག་རེ་ལབ་ཀྱི་ཡོད་རེད། གཙང་སོ་ཟེར་གྱི་ཡོད་རེད། སྨད་ཕྱོགས་གྲོང་པ་ལྷ་རྩེའི་གཞུང་ལ་གཙང་གཞུང་དུ་འབོད་སྲོལ་ཡོད་ཅིང་གཙང་སོ་དང་གཙང་གཞུང་བྱས་བྱས་འོ་མ་གཞུང་བྱས་ན་མ་སྤྱི་བཏང་གི་ག་ད་གཤམ་འོག་ཟེར་ལ་གོ་གི་རེད། འོ་བྱས་གཙང་གཞུང་དང་ཡ་གི་ང་ཚོ་གི་ད་ལྟ། ཅུང་ནང་ཕུ་ནས་བཞུར་ཡར་ཀླུང་གཙང་པོའི་སྟོད་ཀྱི་ཕྱོགས་དེ་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་གཙང་ག་ཟེར། གཙང་སོ་ཞེས་ཞེས་ཞུ་གི་ཡོད་རེད། མིང་གི་གདགས་གཞི་ཡང་ཡར་ཀླུང་གཙང་པོའི་རྒྱུད་གཞུང་དུ་ཆགས་པའི་ཆ་ནས་མིང་དེ་ལྟར་ཐོགས་པ་ཞིག་རེད། བྱས་ཙང་མིང་ཐོགས་ཡས་ཀྱི་རྒྱབ་ལྗོངས་གཞི་འདྲ་བོ་གཙོ་བོ་དེ་ཡང་ཐུག་ས་དེ་ཡར་ཀླུང་གཙང་པོ་ལ་ཐུག་བསྡད་ཀྱི་འདུག། མིང་དང་བྱས་ཙང་ཀ་ད་ཡར་ཀླུང་གཙང་པོ་ལ་ཐུག་དགོས་ན་གཞི་དེ་ཨ་ནི་ཡར་ནས་མར་རྒྱུག་ས་དེ་ག་ནས་མར་རྒྱུག་གི་འདུག་ཟེར་དུས་ཨ་ནི་ཅུང་ནང་ཕྱོགས་ནས་མར་ཞོལ་གྱི་ལྷ་རྩེ་ཕྱོགས་ལ་མར་གཙང་གཞུང་དུ་འོ་དེ་འདྲ་བྱས་པ་ནས་རྒྱུག་གི་ཡོད་ཟེར་བ་འོ་བྱས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ། འོ་ཡ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ། སངས་རྒྱས་ཆོས་ལུགས་རྒྱ་ཆེར་འཕེལ་བའི་ཆེད་སློབ་དཔོན་པདྨ་འབྱུང་གནས་བོད་དུ་སྤྱན་དྲངས་ཤིང་། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་རྨང་གཞི་བཏིངས་པ་དང་གྲོང་པ་ལྷ་རྩེའི་ག་ཡ་དྷ་ར་ལྟེ་བའི་གསང་ཕུག་ཏུ་སློབ་དཔོན་ཆེན་པོ་ཞག་འགར་བཞུགས། ཟེར་ད་སློབ་དཔོན་པདྨ་འབྱུང་གནས་ཡང་ད་གྲྭ་ཚང་ཡ་གི་ག་ས་རེད། པདྨ་སྦུག་ལ་ཟླ་བ་གསུམ་བཞུགས་འདུག་ག། ད་ག་ནང་བཞིན་ད་མ་གི་ག་རེ་ཟེར་བ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གདན་འདྲེན་ཞུས་བྱས་བསམ་ཡས་གཙུག་ལག་ཁང་གི་རྨང་གཞི་བཏིང་། ཨ་ནི་གྲོང་པ་ལྷ་རྩེ་གི་ག་ཡ་དྷ་ར་ཟེར་ཞིག་ཏུ་ལྟེ་བའི་གསང་ཕུག་ཏུ་ཟེར་འདུག། འོ་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་པས། སློབ་དཔོན་ཆེན་པོ་ཞྭ་དཀར་བཞུགས་པ་དང་། བྲག་ལ་ཨ་ནུ་ཡོ་ག་སྦས་ས། ད་ཨ་ནུ་ཡོ་ག་ཟེར་ཆོས་ཡིན་མིན་འགྲོ་ཡོ་ག་སྦས་ས་ལོ། ལ་སྟོད་བྱང་གི་བུ་ལས་གངས་དང་། ཟང་ཟང་བྲག་དཀར་པོ་སོགས་སུ་ཞབས་ཀྱིས་བཅགས། འོ་དེ་ཡ་ད་གངས་བུ་ལས་ཟེར་ན་འདྲ་བུ་ལས་གངས་ཟེར་གི་ལོ། གངས་བུ་ལས་དང་ད་ག་ནང་བཞིན་ཟང་ཟང་ལྷ་བྲག་དཀར་པོ་སོགས་སུ་ཞབས་ཀྱིས་བཅགས་པ་བྱས། གྱང་དམར་གཙུག་ལག་ཁང་གི་ཤ་ལུའི་རི་འདབས་སུ་ཆོས་རྒྱལ་ཁྲི་ལྡེ་གཙུག་བརྟན་ནམ་མེས་ཨག་ཚོམ་གྱི། ཨར་སྐྱོར་མོ་ལུང་པས་གྲུབ་པའི་རྒྱལ་བ་བྱམས་པ་མགོན་པོའི་སྐུ་སྨད་བཞེངས་མུས་ལ་ས། སྐུ་སྟོད་རང་བྱོན་དུ་ཕེབས་པ་ཡིན་ཞེས་སྐུ་བརྙན་བྱིན་ཅན་ཐོག་སོ་གཉིས་ཙམ་ཡོད་པའི་བྱམས་པ་ལྷ་ཁང་དེ་ཡང་བཞེངས་པ་རེད། ད་འདི་ག་བ་ཡིན་ན་ས་ཆ་འདི། སྐྱོར་མོ་ལུང་པས་གྲུབ་པའི་སྐྱོར་མོ་ལུང་ཟེར་ནི་ད་དེ་མི་ཤེས། ཆོས་རྒྱལ་བཀའ་དྲིན་ཅན་དེ་ཉིད་ཀྱིས་སྔོན་གྱི་ཆོས་རྒྱལ་མེས་པོ་རྣམས་ཀྱི་གནའ་བོའི་སྲོལ་བཟང་ཉམས་པ་མེད་པར་བསྐྱངས་ཏེ། ཁྲོན་པ་ལྷ་རྩེའི་ཆོས་མ་ཤིང་གི། ལྷ་རྩེ་གི་ཆོས་མ་ཟེར་དེ་རེད་དོ། ཤིང་གི་ལྷ་ཁང་གི་རྟེན་དང་བརྟེན་པར་བཅས་པ་བཞེངས་པ་དང་། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་རེད་དོ། སོགས་པ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་པ་རེད་ཟེར། ད་དེ་ནས་བཙན་པོ་མང་སྲོང་གི་སྐབས་བཙུན་མོ་དང་འདུས་སྲོང་མང་པོ་བཅས་མ་ཡུམ་དུ་གྱུར་པའི་འབྲོ་བཟའ་ཁྲི་མ་ལོད་ཟེར། འོ་ད་ཁོང་དེར་ཡུམ། འོ་ད་དེ་རེད། མང་སྲོང་གི་བཙུན་མོ་བྱས། འདུས་སྲོང་མང་པོ་བཅས་ཀྱི་མ་ཡུམ་ཁྲི་མ་ལ་སྟོད་བྱང་གི་མདོ་སྨད་འབྲོ་ཞེས་བྱ་བའི་ཡུལ་ནས་འཁྲུངས་པར་གྲགས་ཤིང་། མདོ་སྨད་འབྲོ་ད་དེ་ངས་ཕུན་ཚོགས་གླིང་ཕྱོགས་ནས་ཡིན་པ་རེད། ད་མདོ་སྨད་ཀྱི་འབྲོ་ཟེར་བ། འདི་ཡི་འདུས་སྲོང་གི་སྐུ་ཚེའི་རིང་དང་དེ་འདྲ་འགའ་ཤས་ཀྱིས་ཡང་ཡུན་ནན་ཕྱོགས་ལ་རེད་གསུང་གི་འདུག་ག་འགའ་ཤས་ད་ལྟ་ཤེས་མཁན་མང་པོ་འདུག་ལོ་རྒྱུས་དེ་འདྲ་ང་ཚོ་རྣམ་པ་ཚོ་གཟིགས་དང་ཡོད་རེད། དེ་རྗེས་བེ་རི་འཇིགས་མེད་དབང་རྒྱལ་ལ་ཡང་དང་མ་འདྲ་ཅིག་ནས་རེད་གསུང་ངས་དེ་འདྲས་གསུང་གི་འདུག་ད་དེའི་ནང་ལོགས་ལ་ད་ལྟ་དེ་གི་ཧ་ལམ་ཡིན་པ་ཡོད། ཝཱ་ར་ཎ་སི་གི་རྒན་ལགས་ཁོང་གིས་ཡང་དེ་འདྲས་གསུང་གི་འདུག་བསམ་སོང་། མ་ནི། ཡིན་པ་ཡིན་ན་ད་དེ་ལ་ཡང་། གང་ཟེར། འོ་ད་གང་ལྟར་འོ་བྱས་ཙང་འོ་ད་དེ་ཡིན་དུས་ག་རེ་ཟེར་དགོས་རེད། སྐུ་ཚེའི་རིང་དང་འོ་ད་དེ་ག་རེ། མདོ་སྟོད་མདོ་སྨད་འབྲོ་ཟེར་གྱི་ཡུལ་འཁྲུངས་པ་རེད་ཟེར་གསུང་གི་འདུག་བྱས་ཙང་འགའ་ཤས་ཀྱིས་ད་ཡ་ཡུན་ནན་ཕྱོགས་ལ་རེད་ཟེར། ཧ་ལམ་དེ་ཡིན་མདོག་ཁ་པོ་རང་མ་རེད། ཡུན་ནན་ཟེར་ས་ཆ་ཐག་རིང་པོ་རེད་པ། ད་མ་ནི་ཡ། ད་ཡིན་པ་ཡིན་ན་ག་འདིར་ལོ་རྒྱུས་ནང་ལོགས་ལ་ག་འདྲ་ཡིན་མིན་མི་ཤེས། ད་ཡིན་པ་ན་འདིའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། མདོ་སྨད་ཀྱི་ཕྱོགས་ནས་འབྲོ་བཟའ་ཁྲི་མ་ལོད་ཟེར་འདི་རེད། དབོན་སྲས་ཁྲི་ལྡེ་གཙུག་བརྟན་སྐུ་གཞོན་ནུའི་སྐབས་ཟེར། འོ་ད་ཁོང་རང་གི་སྲས་དེ་རེད་པ། སྐུ་གཞོན་ནུའི་སྐབས་བཙན་པོ་ཡབ་སྲས་ཀྱི་ཆབ་སྲིད་སྐྱོང་རོགས་གནང་བས་བོད་བཙན་པོའི་ཆབ་སྲིད་ཀྱི་མཁྱེན་རྒྱ་ཧ་ཅང་ཆེན་པོ་ཆེ། དབང་ཐང་སྙན་གྲགས་ཆེ་ཤོས་བྱུང་བར་གྲགས། དེ་ལྟར་ལ་སྟོད་བྱང་ཁུལ་དུ་འབྲོའི་རིགས་རྒྱུད་མང་དུ་ཆགས་ཡོད་པ་ནི་བོད་བཙན་པོའི་དུས་རུ་ལག་གི་རུ་དཔོན་འབྲོ་རྒྱལ་མཚན་ཟེར་རོ། ད་རུ་ལག་གི་རུ་དཔོན་བྱས་གཅིག་བྱས། ཁྲི་སྲོང་ལྡེ་བཙན་གྱིས་ནང་བློན་མཛད་མྱོང་བའི་ས་སྐྱ་འཁོན་གྱི་མེས་པོ་འཁོན་པོ་རྗེ་བཙུན་མོའི་ཡབ་འབྲོ་དགྲ་འདུལ་སོགས་དང་ས། ཕྱིས་དཔའ་འཁོར་བཙན་གྱི་དུས་འབྲོ་དང་ལྕོག་རིའི་རུས་རྒྱུད་དེ་གཉིས་ཀྱིས་མ་མ་བྱས་ནས་བཙན་པོའི་གདུང་རྒྱུད་ཕྱི་མར་ཆབ་སྲིད་ཀྱི་ཞབས་ཏོག་ལེགས་པར་བསྒྲུབས་ནས་གཙང་སྟོད་ཡུལ་དུ་རྗེ་དཔོན་ཚན་པ་གཅིག་ཆགས་པ་ལོ་རྒྱུས་ལས་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་ད་ག་རེ་ཟེར་དགོས་རེད་པས། འབྲོ་གི་དུས་ཚོད་འདི་གི་སྐབས་དུ་ལ་ཡ། བཙན་པོ་གི་དུས་ཚོད་འབྲོ་ཡུམ་འདི་གི་ད་ལྟ་འདི་འབྲོ་བཟའ་ཁྲི་མ་ལོད་ཟེར་འདི་བསྐྱངས་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་ཡག་པོ་ཞིག་བསྐྱངས་རེད་ཟེར་དུས་གསུང་གི་འདུག་ག་ཆབ་སྲིད་མཁྱེན་རྒྱ་རྒྱས་པོ། ད་སྤུ་གུ་ཆུང་ཆུང་ཆགས། ད་སྤུ་གུ་ཆུང་ཆུང་ཟེར་དུས་ད་རྒྱལ་པོ་རེད་པ། སྲས་ཆུང་ཆུང་ཆགས་ཡོང་དུས་ཁ་སོ་རེད། སྐུ་ངལ་ཏིག་ཙམ་ཡོད་བསྡད་པ་རེད། དེ་ཡིན་དུས་ད་ཁོང་རང་གི་ཡར་བསྐྱངས་བྱས། འོ་འདི་འདྲའི་གི་གནས་སྟངས་ཅིག་ཡོད་བསྡད་པ་རེད་ཤག་ལགས་སོ། ད་དེ་རིང་དེ་ཙམ་བྱས། ད་དེ་ཁ་སང་ག་རེ་ཟེར་ན་ཡ་ཚོ་ང་ཚོ་ག་རེ་ཟེར་དགོས་རེད་པས། ཆབ་སྲིད་མངའ་ཐང་རྒྱས་སྟངས་འདི་རེད། ད་བོད་ཁྲི་སྐོར་13་དེ་སྟོང་སྡེ་10་ཟེར་རོ། ད་ཡ་ནི་མར་རིམ་པས་བྱས་བྱས་བྱུང་བསྡད་པ་བྱས། ཨ་ནི་གལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས་དེའི་ནང་ལོགས་ནས་རུས་མང་པོ་ཞིག་འདུག་ག་རུས་ལ་རྐྱེན་བརྟེན་བྱས་ལུང་པ་ཐོར་ཡོད་པ་གང་ལ་གང་འཚམ་ཡོད་བསྡད་པ། འོ་ད་དེ་འདྲ་འདྲ་བོ་རེད་ཤག་ལགས་སོ། དེ་ནས་ཡང་རྗེས་མ་བཅར་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན།